མང་ཚོགས་ནས་ད་ལྟ་སྐུ་ངོ་སྲིད་སྐྱོང་དེ་མ་བཀའ་སློབ་གནང་དུས་བཀའ་ཕེབས་སོང་། ཨ་ནི་ཅིག་དྲི་བ་དྲིས་ལན་མང་ཚོགས་མཉམ་པོ་ཅིག་ད་གནད་དོན་མང་པོ་མང་པོ་ཅིག་ཐོག་ལ་གསལ་པོ་བཟོ་ཡ་དང་དེ་མང་ཚོགས་མཉམ་པོ་ཅིག་དྲི་བ་དྲིས་ལན་དེ་གལ་ཆེན་པོ་འདུག་དེ་འདྲ་ཡིན་ཙང་དུས་ཚོད་འཕར་མ་གནང་གི་ད་ལྟ་དེ་གསུངས་གནང་སོང་ར། ཨ་ནི་དེ་འདྲ་ཡིན་ཙང་ང་ཚོ་མང་ཚོགས་ལ་ད་ལྟ་དེ་ནས་རྣམ་པ་ཚོ་ངོས་ནས་སྐུ་ངོ་སྲིད་སྐྱོང་ལ་དྲི་བ་དྲིས་ལན་གནང་མཁན་ཡོད་ན། ཨ་ནི་ང་ཚོ་དེ་ཐོ་རྒྱག་ས་ད་ལྟ་དེ་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཨ་ནི་ཡེ་ཤེས་འཇིགས་མེད་ལགས་ཕ་གི་ཡོད། ཨ་ནི་རྣམ་པ་ཚོ་ཕ་གི་ཐོ་སྐྱོན་རོགས་གནང་། ཨ་ནི་དྲི་བ་འདི་ཨེ་འདྲས་ཡིན་རྣམ་པ་ཚོ་ར། གལ་སྲིད་སོ་སོ་ལ་དྲི་བ་གཉིས་གསུམ་དེ་འདྲ་ཡོད་ན་ར། དྲི་བ་མི་རེ་ལ་དྲི་བ་རེ་རེ་དུས་ཚོད་ཡོད། ག་ཅི་ལབ་ན་ཡང་ང་ཚོ་དེ་དུས་ཚོད་ཀྱི་སྟངས་འཛིན་བྱེད་དགོས་ཆགས་ཀྱི་ར། ཨ་ནི་སོ་སོ་དྲི་བ་གཉིས་ཡོད་ན་དྲི་བ་ག་དེ་གལ་ཆེ་ག་དེ་གལ་ཆེ་ཟེར་གྱི་འདུག་དེ་དྲི་བ་དེ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དྲི་བ་གནང་ཡས་དེ་དུས་ཚོད་དེ་སྐར་མ་གཉིས་གཉིས་ཡིན་མི་རེ་ལ། སྐར་མ་གཉིས་གཉིས་དུས་ཚོད་ཡོད། ཨ་ནི་དྲི་བ་དེ་གཅིག་ག་ལ་བར་ད་རྣམ་པ་ཚོ་དྲི་བ་གནང་བའི་སྒང་ལ་བྱ་ཕོ་སྣོད་ཀྱི་སྒྲིག་འཛུགས་ཡོད་པ་གཞིར་བཟུང་གིས་ག་ལ་བར་བཟང་སྤྱོད་ཀྱི་ཐོག་ནས་ད་ཆེ་མཐོང་གི་ཐོག་ནས་རྣམ་པ་ཚོ་དྲི་བ་གནང་རོགས་གནང་ཞུ་ཡས་ཡིན་ར། ཨ་ནི་ང་ཚོ་མི་གཅིག་དྲི་བ་གནང་བསྡད་དུས་ཨ་ནི་གཞན་པ་གཅིག་འདིའི་བར་ལ་གཅིག་ཡང་སྐད་རྒྱག་ཡ་དང་གཅིག་ཡང་གསུང་བརྗོད་ཡ་དང་དེ་འདྲ་མ་གནང་རོགས་ཞུ་ཡ་ཡིན། ཨ་ནི་དེ་འདྲ་ཡིན་ཙང་དྲི་བ་དྲིས་ལན་གྱི་དུས་ཚོད་དེ་མར་འགོ་ཚུགས་ཀྱི། ཨ་ནི་རྣམ་པ་ཚོ་དྲི་བ་གནང་མཁན་ཡོད་ན་ཐོ་དེ་ཚོགས་གཞོན་ལགས་ལ་སྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནས་མར་ང་ཚོའི་གི་དྲི་བ་དེ་ཡིན་གཅིག་མིན་གཅིག་དྲི་བ་རང་གནང་རོགས་བྱེད་རོགས། ཡང་ཁ་ཤས་དྲི་བ་དེ་ལན་འདྲ་བོ་ཆགས་བསྡད་མཁན་དེ་ཡི་སྒྲུང་འདྲ་བོ་ཆགས་བསྡད་འདུག་དེ་འདྲ་ཡིན་ན་ང་ཚོ་དུས་ཚོད་སྟངས་འཛིན་བྱེད་ཐུབ་ས་མ་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་རྣམ་པ་ཚོ་མཁྱེན་པའི་བདག་པོ་ཤ་སྟག་ར། འདི་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཧེ་ལོ། གོ་གི་ཡོད་ན། བཀྲ་ཤིས་བདེ་ལེགས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་ནི་ང་ཚོའི་ཨ་རིའི་དོན་གཅོད་ཌོག་ཊར་རྣམ་རྒྱལ་ཆོས་གྲུབ་ལགས་མཆོག་ནིའུ་ཡོག་ལ་ཕེབས་པ་ལ། ཨ་ནི་ད་ངའི་དྲི་བ་ཁ་རི་ཁ་ཐུག་ཡིན། དེ་ཕལ་ཆེར་སྐར་མ་གཉིས་འགོར་གི་མ་རེད། མཇུག་ལ་དུས་ཚོད་རག་ན་དྲི་བ་གཉིས་པ་བཏང་ཡག་གི་གོ་སྐབས་གནང་རོགས་གནང་ཞུ་ཡིན། ངེད་ཀྱི་དྲི་བ་འདི་འདི་ཡིན། ག་རེ་ཟ། ང་ཚོའི་གི་སྤྱི་འཐུས་རྣམ་པ་ཚོ་ལ་ཨ་ནི་ག་ལབ་དགོས་རེད། ཝོག་ཤོབ་འདྲ་བོ་ཅིག་ང་ཚོའི་བཅའ་ཁྲིམས་འདི་ཤེས། བཅའ་ཁྲིམས་འདི་མགོ་མ་ཚོས་དུས་ད་བདེ་བའི་སྐད་ཆ་བཤད་ན་ཆོ་མི་འདུག་མཇུག་མ་ནི་དེ་འདྲའི་རྙོག་དྲ་མ་ཡོང་བའི་གི་ལམ་ཁ་འདྲ་བོ་ཅིག་དོན་དག་ལ་ང་ཚོའི་སྤྱི་འཐུས་ཚང་མ་ལ་ཨ་ནི་ཟབ་སྦྱོང་འདྲ་བོ་ཅིག་ང་ཚོ་བཅའ་ཁྲིམས་འདི་ཁྲིད་པ་ཡིན་ན་ཨ་ནི་སྔོན་མ་ང་ཚོ་ལ་དཀའ་ངལ་འཕྲད་རྒྱུ་དེ་ཕྱིན་ཆད་ནས་མཇུག་མ་མ་འཕྲད་ཅིག་ཨ་ནི་དྲི་བ་དང་པོ་གི་སྡེ་ཚན་གཉིས་པ་ལ་དྲི་བ་དྲིས་འགྲིག་གི་རེད། སྐར་མ་གཉིས་རྫོགས་མི་འདུག་ལ། ཨོ་ཁེ། ཨ་ནི་དྲི་བ་གཉིས་པ་དེ་ད་དེ་ད་ལྟ་ང་ཚོའི་དེ་ནིའུ་ཡོག་ལ་ད་སྲིད་སྐྱོང་གི་ད་ལྟ་སྲིད་སྐྱོང་མཆོག་གིས་འདི་གསུངས་སོང་བ། ད་དེ་ནིའུ་ཡོག་ལ་དེ་སྐད་ཆ་མང་པོ་འདྲ་བོ་ཞིག་རེད། ད་ཕྱིན་ཆད་ད་སྔོན་མ་བྱུང་བ་ད་ང་ཚོའི་གི་སྤྱི་ཚོགས་ནང་ལ་མཐུན་སྒྲིལ་ཡོང་ཡ་ལ་ཨ་ནི་མཇུག་མ་ནི་ལས་གཞི་འདྲ་བོ་སྤེལ་ཡ་ཡིན་ན་ག་རེ་སྤེལ་གི་ཡོད་ན། ད་ད་ལྟ་དང་པོ་ཉིད་ལ་ང་ཚོའི་དེ་ནིའུ་ཡོག་ཚང་མའི་སྐུ་ཚབ་ཞུ་འདིར་ང་ཚོའི་ཕྱོགས་གསུམ་ཆ་མི་དེ་ནང་ལ་དཔེ་མང་པོ་ཕེབས་ཤག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་སོང་ཙང་ད་ང་ཚོའི་གི་སྤྱི་ཚོགས་ནང་ལ་མཐུན་སྒྲིལ་ཡོང་ཡ་ལ་ཨ་ནི་མཇུག་མ་ལས་འགུལ་ག་རེ་སྤེལ་གི་ཡོད་ན་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་རེ་རེ་གནང་ཡིན་པས་མི་གཉིས་གསུམ་ཅིག་དྲི་བ་གནང་བྱས་ལན་རྒྱག་པ་ག་རེ་བྱེད་ག་རེ་རེ་ཡིན་པས། ཡ་ཡ། ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཡང་བཅའ་ཁྲིམས་ཀྱི་ཟབ་སྦྱོང་ཕུལ་ཡ་འདི། འདི་ཁྱེད་རང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཡང་ཞུས་ན་མ་གཏོགས་ཅིག་འཛིན་སྐྱོང་གི་སྤྱི་འཐུས་ལ་ཟབ་སྦྱོང་ཕར་ཕུལ་ག་ཕྱིན་ན་ཚུར་བགོ་བཤའ་བྱས་ཡ་ཉག་འདུག་དེ་བྱེད་དུས་འདི་སྤྱི་འཐུས་རྩ་བའི་གི་ཆ་ནས་ངས་འདི་ལབ་གི་ཡོད། སྒྲིག་འཛུགས་ག་འདྲ་ཅིག་ཡིན་པ་ནི་དཔེར་ན་ས་གནས་འདྲ་བོ་ཅིག་ཡིན་པ་ཡིན་ནའི་ས་གནས་འཐུས་ཚོགས་ཀྱི་འཐུས་མི་ཅིག་བདམས་དགོས་ཀྱི་ཡོད་ན། འཐུས་མི་འདི་ག་འདི་ནམ་རྒྱུན་ཁྲིམས་དང་སྒྲིག་གཞི་ལ་དོ་སྣང་ཡོད་མཁན་དེ་འདྲ་བདམས་གནང་ན་ཡག་པོ་ཡོད་རེད། ག་རེ་ཟེར་ན་ཁྲིམས་བཟོ་ལྷན་ཚོགས་ལབ་དུས་ཙམ་པ་ཁྲིམས་ཀྱི་འགྲོ་སྟངས་དེ་ཤེས་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བདམས་ཀྱི་ཡིན་པ་ཡིན་ན་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་འདི་ག་འདི་ཏོག་ཙམ་ཅིག་ཚོང་གི་འགྲོ་སྟངས་ཚོ་ཤེས་ན་ཡག་པོ་ཡོད་རེད། ག་རེ་ཟེར་ན་ཁོ་ལས་ཀའི་གི་ངོ་བོ་དེ་འདི་རེད་བ། དེ་ཡིན་ཙམ་པ་འདི་གི་ནུས་པ་ཆེ་ཐོན་གི་རེད། དེ་ཡིན་དུས་ཁྱེད་རང་ཚོ་མི་མང་ངོས་ནས་ཡིན་པ་ཡིན་ནའི་སྤྱི་འཐུས་བདམས་ལབ་དུས་ཙམ་པ་ལ་ཡང་ཁ་བདེ་པོ་གཅིག་པོ་ཡོད་པ་ཕན་གི་ཡོད་མ་རེད་བ། བཤད་ཐུབ་པ་གཅིག་པོ་ཕན་གི་ཡོད་མ་རེད། སྤྱི་འཐུས་ལབ་མཁན་འདི་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་ཡིན་དུས་ཙམ་པ་ལ་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་མཁྱེན་ཐུབ་མཁན་དེ་འདྲས་ཅིག་བདམས་ཐུབ་པ་ཡིན་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད། འདིར་ཟབ་སྦྱོང་སྤྱི་འཐུས་ཆགས་ཚར་ནས་ཟབ་སྦྱོང་སྤྲད་ལབ་དེ་ཁག་པོ་རེད་བ། ད་ལྕགས་སྲིན་པོ་རེད་བ། རྙོག་དྲ་ཚ་པོ་རེད། ཨ་ནི་ད་ལྟ་ང་ཚོ་དེ་སྤྱི་ཚོགས་ནང་རྙོག་དྲ་བྱུང་ཙམ་ད་བཅའ་ཁྲིམས་ལ་མཁས་པ་མང་པོ་ཞིག་ཐོན་གྱི་འདུག་བ། སྔོན་མ་བཅའ་ཁྲིམས་ཤེས་ཀྱི་ཨ་ཡོད་ན་བསམ་མཁན་ཚོས་མཁས་པ་བྱས་བྱས་མེད། ཟབ་ཁྲིད་འདྲ་བོ་དེ་འདྲ་བྱེད་ཡག་འགོ་བཙུགས་ཀྱི་འདུག་ད་དེ་འདྲ་ཡིན་དུས་ཨ་ནི་ཁྲིམས་ལ་འགྲེལ་བཤད་ལུང་པ་གང་ཞིག་བརྒྱབ་ནས་སོ་སོ་སོའི་གི་འདོད་པ་ཡོད་པ་གཞིར་བཟུང་བྱས་ནས་གང་བྱུང་མང་བྱུང་བརྒྱབ་རྦད་དེ་ཁྲིམས་དང་སྒྲིག་གཞི་རྩ་བྲལ་ཁོ་ར་བཏང་ནས་འདུག་བྱས་ནས་འགྲོ་ཡག་གི་ཉེན་ཁ་དེ་ཡོད་དུས་ཙམ་པ་ལ་ ཨ་ནི་ཁྲིམས་དང་སྒྲིག་གཞི་གི་གནས་བབ་ད་ད་ལྟའི་དུས་ཚོད་འདྲ་བོ་ཅིག་ཡིན་པ་ཡིན་ན། ཏོག་ཙམ་ཅིག་ང་ཚོ་འཛིན་སྐྱོང་ངོས་ནས་སྤྱི་འཐུས་ལྷན་ཚོགས་ལ་ཟབ་སྦྱོང་སྤྲད་ཡག་གི་ནུས་པ་མི་འདུག་གདེང་སྤོབས་དེ་མི་འདུག་དེ་སྤྱི་འཐུས་ལྷན་ཚོགས་ལ་ཟབ་སྦྱོང་གནང་དགོས་ན་བཀུར་འོས་སྤྱི་འཐུས་ཚོགས་གཙོ་དང་དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཞོན་མཆོག་ཅིག་བྱས་ན་དེ་བ་ད་ལྟ་དེ་ནས་ཚུར་ཕེབས་ཀྱི་ཡོད་མེད་གང་ཞིག་གང་ལྟར་ཕྱི་ཟླ་6་པའི་ཚེས་22 23་ལ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ད་ལྟ་དེ་ཨ་མི་རི་ཀ་ལ་ཚོགས་ཡ་གཏན་འཁེལ་བསྡད་ཡོད་རེད། ཝ་ཤིང་ཊོན་ཌི་སི་ལ། ཨ་ནི་སྐབས་དེ་དུས་ཙམ་པ་དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཞོན་མཆོག་ཕེབས་ཀྱི་རེད། བཀུར་འོས་སྤྱི་འཐུས་རྣམ་པ་10་ཞིག་ཕེབས་ཀྱི་ཡོད་རེད། དེ་དུས་དེ་ཡང་ནིའུ་ཡོག་ས་གནས་ཕེབས་ཐུབ་ཀྱི་ཡོད་མེད་དང་ལས་རིམ་གང་བང་སྒྲིག་གི་ཡོད་མེད་དེ་གྲོས་ཚོགས་ངོས་ནས་ངས་ཞུ་ཤེས་ཀྱི་མེད། གལ་སྲིད་དེ་བ་ཕེབས་པ་འདྲ་བོ་ཞིག་ཡིན་པ་ཡིན་ན་སྐབས་དེ་དུས་ཙམ་པ་དྲི་བ་གནང་ཡོད་ན་ཡག་ག་མེད་འགྲོ་བསམ་སོང་། ད་སྤྱི་ཚོགས་ཀྱི་ནང་ལ་མཐུན་སྒྲིལ་ལབ་ཡ་དེ་གཅིག་ནས་བསམ་བློ་བཏང་སྟངས་ཐོག་རེད། གཅིག་ནས་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་དེ་རེད། རེད་བ། ད་ལྟ་དེ་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡ་དེ་ཚོགས་པའི་གི་སྒྲོམ་གཞི་གི་ཐོག་ནས་ཡོང་བསྡད་ཀྱི་འདུག་ཨ། ཚོགས་པའི་གི་སྒྲོམ་གཞིའི་ཐོག་ནས་འདི་མ་ཡོང་ཡ་ལ་ག་རེ་ཟེར་ན་ཚོགས་པ་སོ་སོ་སོའི་གི་སྒྲིག་འཛུགས་སོ་སོ་སོའི་གི་སྒྲོམ་གཞི་འདི་ནང་ལོགས་ལ་ཏག་ཏག་གནས་ཐུབ་ཡ་ཅིག་ད་ལྟ་ངས་གོ་ཡ་བྱས་པ་ཡིན་ན་དེ་བ་ལ་ཡ་ཅིག་དབུས་ཀྱི་སྒྲིག་འཛུགས་འདི་འདྲས་ཅིག་གི་ཡན་ལག་ཡིན་ཟེར་ནས་ལབ། ཡང་དབུས་ཀྱི་བཀའ་བཏང་ན་ཉན་གྱི་མེད་ཟེར་ཡ་ཟེར་རོ། ཨ་ནི་འདི་ག་མ་ད་འདི་ཚོ་ད་ལག་པ་རྐྱང་རྐྱང་བརྡབ་བསྡད་ན་ང་ལན་རྒྱག་ཡ་རག་ས་མ་རེད་ད། འོ་བྱས་ནས་འདི་འདྲའི་ཆགས་པ་ཡིན་ན་དཀའ་ངལ་ག་རེ་ཡང་མེད་ན་དབུས་ཀྱི་ཁྱབ་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཤིག་དགོས་ཀྱི་ཡོད་རེད། སོ་སོ་སོ་རང་དབང་གི་ཐོག་ནས་ལས་ཀ་བྱེད་ཡ་བྱེད་པ་ཡིན་ན་ནིའུ་ཡོག་ལ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སོ་སོ་སོ་ག་རེ་བཙུགས་ཀྱི་ཡིན་ནའི་མིན་ཨ་མི་རི་ཀའི་གཞུང་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དེབ་སྐྱེལ་བྱས་བྱས་འགྲོ་ཡ་ཡོད་རེད་བ། ཡིན་ནའི་རྡ་རམ་ས་ལ་དབུས་ཀྱི་སྒྲིག་འཛུགས་ག་འདྲ་ཅིག་ཡིན་པ་ཡིན་ནའི། ར་ག་འདྲ་ཅིག་ཡིན་པ་ཡིན་ན་འདི་གི་ཁྱབ་ཁོངས་ལ་ངོས་འཛིན་བྱེད་ཀྱི་ཡོད་ན། དབུས་ཀྱི་འགྲོ་ལུགས་འགྲོ་སྟངས་དང་སྲིད་ཇུས་ལངས་ཕྱོགས་འདི་གི་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ལ་ཡང་ངོས་འཛིན་དེ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དབུས་ཀྱི་ཁྱབ་ཁོངས་ཡིན་ལབ་དབུས་ལ་བརྩི་གི་མེད། ག་རེ་ཟེར་ན་ཁྱོད་ཚོ་ཨ་མི་རི་ཀ་ལ་བསྡད་ཡོད་རེད་བ། དེ་འདྲ་བྱས་ནས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་འདྲ་བྱས་བསྡད་པ་ཡིན་ན་ང་ཚོ་འཆམ་མཐུན་ནམ་ཡང་ཡོང་ཐུབ་ཀྱི་མ་རེད། ཨ་ནི་སྒེར་གྱི་བསམ་ཚུལ་དེ་མང་ང་དང་སྒྲིག་འཛུགས་ཀྱི་བསམ་ཚུལ་དེ་ཉུང་ང་ཆགས་འགྲོ་གི་ཡོད་རེད། དེ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། འདི་མང་ཚོགས་ནས་བསམ་བཏང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་འཆམ་མཐུན་ཡོང་མི་དགོས་ཡ་གི་གནད་དོན་ཡོད་མ་རེད། ཨ་ནི་དེའི་སྒང་ལ་བསམ་བློ་བཏང་སྟངས་དེ་ང་ཚོའི་ཁ་གཏད་དེ་ང་ཚོའི་ཁ་གཏད་དེ་རྒྱ་ནག་ཡིན་བསམ་ནས་འདི་བྱས་པ་ཡིན་ན། ལས་ཀ་བྱས་པ་ཡིན་ན། ཨ་ནི་རང་བཞིན་གྱིས་ང་རང་ཚོ་མཐུན་ཕྱོགས་འདི་ག་འདི་འཆམ་མཐུན་ཡག་ག་ཅིག་ཡོང་ཡ་ཡིན་པ་འདི་གཏན་འཁེལ་བ་རེད་བ། ང་ཚོའི་ཁ་གཏད་འདི་རྒྱ་ནག་ཡིན་མ་དྲན་བྱས་གཞན་པ་ཞིག་བྱས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་ནང་ཁུལ་ལ་ཡ་ཨ་ནི་རྙོག་དྲ་དང་མ་མཐུན་པ་མང་ང་ཆགས་ཡ་ཅིག་མ་གཏོགས་ཡོད་མ་རེད། ལགས་སོ། ཡང་གཞན་པ། Next. ཐུགས་རྗེ་གནང་སྐུ་ངོ་སྲིད་སྐྱོང་། གཉིས་པ་དེ་དྲི་བ། ཐོག་མ་དེ་ལ་ནང་དོན་སྤེན་པ་ཚེ་རིང་ཡར་ལ་དྲི་བ་གསུམ་ཅིག་ཕུལ་ཆོག་པ་བྱོས། ད་དྲི་བ་དེ་སྤྱིར་བཏང་ཟེར་ན་རྙོག་དྲ་རིགས་མགོ་ཅིག་སླེབས་ཡོང་དུས་རྙོག་དྲ་དེ་འདི་འདྲ་ཅིག་སླེབས་བཞག་ཟེར་ལབ་ཡ་ཅིག་ང་དང་པོ་ང་རང་གི་སྤུན་གྲོགས་གཉིས་ཀྱིས་བསྟན་གྱི་ཡིན། དེ་སྤྱི་ཚོགས་ནང་ལ་གལ་ཆེན་པོ་ཆགས་འདུག་ལ་མ་འོངས་པར་དཀའ་ངལ་ཅིག་ག་སེལ་ཐུབ་ཡ་ལ་ཕན་ཐོགས་འོང་ས་རེད་དྲན་གྱི་འདུག་དེ་ཡིན་དུས་ནི་སོ་སོ་ག་གཟབ་གཟབ་བྱེད་དགོས་ཡ་ཅིག་འགན་ཁུར་ཅིག་སླེབས་ས་རེད་བསམ་ཡ་ཅིག་དེའི་ཚོར་སྣང་ལས་ངས་དེར་བརྙན་ཐུང་ཅིག་འདི་མ་གཏོང་ཡ་ཡིན། དེ་ག་རང་ག་རེ་ཡིན་ཟེར་ལ། ཁྱོད་རང་ས་རཱ་སློབ་གྲྭ་ནང་ལ་ཡར་ལ་གཏམ་བཤད་བྱེད་ཡ་འགྲོ་སྐབས་དེར་སྤུ་གུར་དཔེ་ཁུག་ལ་ལྟ་ན་སྐྱེས་པ་སློབ་པ་ཡིན་ན། སློབ་སྦྱོང་སྤྲད་ཀྱི་ཡོད་མ་རེད་ཟེར་བཀའ་མོལ་ཅིག་གསུངས་ཤག་དེ་སུས་སུ་ལ་དྲི་བ་དྲིས་ནས་ཚེ་ག་ལ་ངས་དེ་འདྲ་རྩ་བ་ཉིད་ལ་ལབ་མེད་ཟེར་ལབ་བཞག་རོགས། དེ་སྤྱི་ཚོགས་ནང་འཁྲུག་ཞེ་པོ་ཐེབས་འདུག་ཡང་ཁྱོད་རང་ལབ་རྒྱུ་བརྙན་ཐུང་ཅིག་འདི་འདུག་ངས་དེ་མ་གཏོང་ཆོག་པ་བྱོས་ཞུ་ཡ་ཡིན་དང་པོ་དེ། དྲི་བ་རེ་རེ་གནང་དང་སྐུ། སྤྲད་དགོས་མ་རེད་ཟེར་ནས་ངས་རྩ་བ་ནས་ལབ་རྒྱུ་མ་བྱུང་ངོ་། དེ་འདྲ་དཔྲལ་ཀོག་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་སློང་མཁན་ཞེ་པོ་ཆགས་ཚར་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད། ད་འདི་བཀའ་མོལ་དེ་གསུང་མཁན་དེ། གདོང་ཐུག་སྤེན་པ་ཚེ་རིང་ཁྱོད་རང་རང་རེད་ཤག་གཉིས་ཀ་སུ་གཉིས་དེ་ཡིན་ན་ཡང་ཁྱོད་རང་གི་སྤོབས་པ་མཐོན་པོ་ངོས་ལས་ང་མ་རེད་ཟེར་ལབ་དགོས་འདུག་ཁྱོད་རང་གི། ད་དེ་མ་གསུང་མ་གཏོགས་དེ་འདྲས་མ་གནང་མ་གཏོགས། འདི་འདྲས་བྱས་ན་འགྲིག་གི་ཡོད་མ་རེད་ད། དེ་མེད་དྲི་བ་དྲི་མཁན་དྲིས་བཅུག་ད། འདི་འདྲས་བྱས་ན་ཡག་པོ་ཡོད་མ་རེད་པ། འདི་ཡག་པོ་མ་རེད། འདི་དེ་ཞལ་ཁ་ཞུ་ནས་གསུངས། འོ་དེ་འདྲས་ཅིག་ཨ་ནི་གསུངས་བཞག་དེ་སྤྱི་ཚོགས་ནང་ལ་ད་འཁྲུག་ཐེབས་ཡ་དེ་ང་ཚོ་གོང་ལ་མར་སླེབས་ཀྱི་འདུག་བ། ཨ་ནི་དེ་ཡིན་དུས་ཡིན་ལ་སྤུ་གུ་ལ་དེ་འདྲས་ཅིག་ག་བསླབ་བྱ་རྒྱག་དགོས་ཡ་དེ་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་ཡིན་ན་ཟེར་དྲི་བ་དང་པོ་དེ་ཡིན། ཨ་ནི་དྲི་བ་གཉིས་པ་དེ་དོ་ཟེ། ད་ཕ་ཤི་ཡིག་ཐོག་ལ་མར་ཅིག་དཔར་ནས་ཁུར་ཡིན་ས་རེད། ཁ་ཚོ་ཝ་ཤིང་ཊོན་ཌི་སི་ལ་བཀའ་མོལ་གསུང་ཡ་དེ་རེད་བ། ཡིན་ན་ཡིག་ཐོག་ལ་དཔར་པ་འགྲེལ་བཤད་རྒྱབ་པ་དང་ད་ལྟ་ཁྱོད་རང་གི་གསར་འགྱུར་ནང་སླེབས་པ་གཉིས་དེ་གཅིག་པ་གཅིག་རྐྱང་བསྡད་གི་མི་འདུག་འོ་དེ་ཡིན་དེའི་གི་ངས་བརྙན་ཐུང་ཅིག་འདིར་མར་གཏོང་ཆོག་པ་བྱོས་ཤིག་དྲི་བ་གཉིས་པ་དེ། རྒྱུ་མཚན་དེ་ག་རེ་བཤད་ཀྱི་ དེ་མགོ་དེ་ལ་ཐེབས་པ་ཁ་ཤས་བྱོས། རྒྱ་ནག་གིས་རྒྱལ་ཁབ་གཞན་པ་ཞིག་མཉམ་དུ་འབྲེལ་བ་ག་དུས་བཙུགས་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་དགོས་ཀྱི་ཡོད་ཟེར་དེ་ཆ་རྐྱེན་དང་པོ་བཞག་བསྡད་ཀྱི་འདུག་ད་དེ་ད། ཡ་སྐར་མ་གཉིས་ཟིན་ད་ཚར་བ་བྱོས་ད། རྒྱ་ནག་ག་རེ་བྱས་ནས་ལབ་བཅུག་གི་ཡོད་ཟེར་ན། བོད་སྒང་ལ་ཁྲིམས་མཐུན་གྱི་ཁོ་ཚོས་དབང་སྒྱུར་བྱས་ཁྲིམས་མཐུན་གྱི་གནས་བབ་མེད་པའི་གི་གནད་འགག་དེ་ཁོ་རང་ཚོས་ཤེས་ཀྱི་ཡོད་རེད། རྒྱ་ནག་གཞུང་གིས། ཁྲིམས་མཐུན་གྱི་གནས་བབ་མེད་པའི་གི་གནས་སྟངས་དེ་ཁོ་རང་ཚོས་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་གཞན་པ་ཚོ་ལ་བོད་དེ་རྒྱ་ནག་ཆ་ཤས་རེད། བོད་དེ་རྒྱ་ནག་ཆ་ཤས་རེད་ལབ་ཟེར་ནས་ཁྲིམས་མཐུན་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་ད་ལྟ་རྒྱལ་ཁབ་གཞན་པ་ཚོས་ཞུ་གི་ཡོད། ཁྱེད་རང་ཚོ་གིས་རྒྱ་ནག་གི་ལབ་པ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད། བོད་དེ་རྒྱ་ནག་ཆ་ཤས་རེད་ཟེར་བཤད་བསྡད་དུས་ཙམ་པ་ལ། ད་གཞན་པ་དྲི་བ་དྲིས་ལན་གནང་མཁན་དུས་ཚོད་ཅིག་བྱེད་ས་རེད། འགལ་གྱི་ཡོད་རེད་ད་ཟེར་དེ་ལབ་ཀྱི་ཡོད། ཏོག་ཙམ་འགྲོ་འགྲོ་གི་འདུག་བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་ད་དབུ་མའི་ལམ་གྱི་སྲིད་བྱུས། ད་ཅི་དྲི་བ་སྔོན་ནས་མ་བཏང་སྔོན་ལ་ངས་ཀྱི་ར། དྲི་བ་གཉིས་པ་དེ་དེ་ཡིན། ད་དྲི་བ་གཉིས་པ་དེ་སྐོར་ཁྱོད་རང་གི་ལག་དང་འཛམ་གླིང་རྒྱལ་སྤྱིའི་རྒྱ་མི་གི་གཞུང་འབྲེལ་ཚོང་འབྲེལ་ཐོག་ག་རེ་སླེབས་པ་ཡིན་ན་ཨ་ནི་རྒྱ་ནག་ལ་གི་ཨ་ནི་འཛམ་བུ་གླིང་ལ་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་དེ་ལབ་མཁན་དེ་ཚོ་དང་འཛམ་གླིང་རྒྱལ་སྤྱིའི་ཁྲིམས་དང་འགལ་བ་རེད་ཟེར། དེ་འདྲ་ཅིག་གསུངས་བཞག་ནི་ད་ལྟ་ཁྱོད་རང་གི་ད་ག་རང་གསུངས་བཞག་འདུག་ཨ་ནི་དེ་རྒྱལ་སྤྱི་གི་ཁྲིམས་དང་འགལ་བ་མ་རེད་པས། ཨ་ནི་དེ་ཨ་ནི་སང་ཚོ་དགོངས་ག་རེ་ཡོད། ཡིན་ད་དྲི་བ་གཅིག་ཡོད། ད་ལྟ་ཕེབས་ཆོག་ཡོད་ན་དེ་ཡང་ཡིན་མེད་ན། Please step to door. ད་འདི་ཡིན་ད། འདི་སྒྲ་འདི་ད་ལྟ་བསྡད་ཀྱི་འདུག་ད་འདི་ཡིན་ད། ད་ལྟ་འདི། ད་འདི་རེད། རྙོག་དྲ་སླེབས་སྟངས་འདི། དོན་དག་འདི་ག་རེ་ཟེར་དགོས་རེད་ཟེར་ན། ད་རྙོག་དྲ་སླེབས་སྟངས་འདི་མགོ་ནས་མར་སྐད་ཆ་བཤད་སྟངས་ནས་བཟོ་གི་འདུག་ཟེར་ནས་དེ་ལབ་ཀྱི་ཡོད་རེད་པ། ངས་ས་ར་ལ་སྐད་ཆ་བཤད་བཞིན་ཡོད་དེ། མི་བྱེ་བྲག་པ་གཅིག་དང་སྤྱི་ཚོགས་བྱེ་བྲག་པ་གཅིག་ལ་ཡང་དམིགས་སུ་བཀར་ནས་འདི་སྐད་ཆ་བཤད་བཞག་པ་གང་ཡང་མ་རེད། སྤྱི་ཡོངས་ཀྱི་གནས་སྟངས་ཀྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཤེས་ཡོན་ཟེར་མཁན་དེ་སློབ་སྦྱོང་བྱེད་ཡ་དེ་མི་བཟང་པོ་ཅིག་ཡོང་ཡ་དང་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ཡོང་ཡ་གི་ཆེད་དུ་སློབ་སྦྱོང་སྤྲད་ཀྱི་ཡོད་རེད་པ། མི་དེ་སློབ་སྦྱོང་ཡོད། བཟང་སྤྱོད་ཡོད་བྱས་པ་ཡིན་ན་སྤྱི་ཚོགས་ལ་ཞེ་པོ་ཅིག་ཕན་ཐོགས་ཡ་གི་ནུས་པ་ཅིག་ཡོང་གི་ཡོད་རེད། ཡིན་ནའི་མི་དེ་ལ་སློབ་སྦྱོང་ཡོད་པ་བྱས་སྤྱོད་པ་མེད་པ་ཡིན་ན་སྤྱི་ཚོགས་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། དེ་ཡིན་པས་སོང་ཙང་ཨ་ནི་སློབ་སྦྱོང་ཡོད་པ་དང་མེད་པའི་གི་བར་ལ་ཁྱད་པར་དེ་སྟོན་གྱི་ཡོད་རེད་པ། མ་འོངས་པ་མི་དེ་མ་རབས་ཅིག་ཆགས་ཡ་ཡིན་པ་ཡིན་ན་ད་ལྟ་ནས་སློབ་སྦྱོང་མེད་པ་ཡིན་ན་ཁོ་ནུས་པ་ཆུང་བ་ཡོང་གི་ཡོད་པ་དེ་ཁོ་རང་བཞིན་རེད་པ། འདི་བཤད་པ་དེ་གིས། འདི་བཤད་པ་དེ་གིས། འདི་བཤད་པ་དེ་གིས་མི་བྱེ་བྲག་པ་གཅིག་ལ་ཡ་ཕོག་དགོས་ཡ་ག་རེ་ཆགས་ཀྱི་ཡོད་རེད། ངས་སྤྱི་ཡོངས་ཀྱི་གནས་སྟངས་ཅིག་བཤད་ཀྱི་ཡོད་རེད། རེད་བ། འོ་དེའི་གི་གནས་སྟངས་ད་མང་པོ་ཞིག་ད་འདི་ག་རེ་ཟེར་དགོས་རེད། ངས་ཀྱི་སྐད་ཆ་ག་རེ་བཤད་པ་ད་མི་མང་གི་འགོ་ཁྲིད་ཡིན་དུས་ཙམ་པ་མི་མང་ནང་ལོགས་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། སྐད་ཆ་གནད་དོན་མང་པོ་ཞིག་སྒང་ལ་བཤད་ཀྱི་ཡོད་རེད། རབ་དང་རིམ་པ་མང་པོ་ཞིག་བཤད་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ཚུར་ཟུར་འདོན་བྱས་རྗེས་ཨ་ནི་འདི་གཅིག་པོ་སྒང་ལ་བཤད་ཡོང་དུས་ཙམ་པ་ཁྱོན་ཡོངས་ཀྱི་རྒྱབ་ལོགས་ཀྱི་བསམ་ཚུལ་ག་རེ་ཡིན་མིན་དེ་ཧ་གོ་དགོས་ཀྱི་རེད་བ། འོ་འདི་བྱས་ནས་འདུག་བྱས་ནས་འབྲེལ་མ་གཏོགས་ཅིག་གིས་ངས་ཀྱི་སྐད་ཆ་བཤད་ཐེངས་རེ་རེ་རེ་ལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་དགོས་བསམ་བྱས་ངས་སྐད་ཆ་བཤད་ཀྱི་ཡོད་མ་རེད། ལོ་རྒྱུས་ཀྱི་གནས་བབ་སྐད་ཆ་བཤད་ཡོང་དུས་ཙམ་པ་ལས། ལོ་རྒྱུས་ཀྱི་གནས་བབ་སྐད་ཆ་བཤད་ཡོང་དུས་ཙམ་པ་ལས་བོད་མིའི་སྤྱི་ཚོགས་ནང་ལོགས་ལ་ལོ་རྒྱུས་ཀྱི་གནས་བབ་ཤེས་མཁན་ག་ཚོད་འདུག་ད། རེད་བ། དེ་ཡིན་ཚུལ་ལོ་རྒྱུས་ཀྱི་གནས་བབ་ཤེས་ཚུལ་ཡང་ཧ་པ་པུ་དེ་བ་ཅིག་ལས་ང་ལབ་སོང་། ཡང་ཁྱེད་རང་གིས་དེ་འདྲས་བཤད་བྱས་སྤྱི་ཚོགས་ནང་རྙོག་དྲ་བཟོ། སོ་སོ་སོའི་ལོ་རྒྱུས་ཀྱི་གནས་བབ་ལྟ་ཟེར་ལབ་ཀྱི་ཡོད། ཁྱེད་རང་ཚོ་མ་ཤེས་མཁན་ལ་ཤེས་ཡག་གི་ཆེད་དུ་ངས་ལབ་ཀྱི་ཡོད། དེ་ཡིན་ཙམ་པ་འདི་ངས་སྐད་ཆ་བཤད་པའི་རྒྱུ་མཚན་ལ་བརྟེན་ནས་ངས་སྤྱི་ཚོགས་རྙོག་དྲ་བཟོ་གི་ཡོད་རེད་པས། དེ་མ་རེད་པ། འདུག་བྱས་ནི་རེད། ད་དེ་ནས་ད་ལྟ་ངས་དེ་ཡིག་ཐོག་ནང་ལ་ཡོད་པ་དང་། ཁ་ནས་བཤད་དེ་གཉིས་གཅིག་པ་རེད་མི་འདུག་ཟེར་བ། ད་ད་ལྟ་དེ་སྒྲ་བཏང་ཡ་ད་ག་རང་ནང་ལོགས་ལ་དེ། འདི་སྒྲ་བཏང་ཡ་ནང་ལོགས་ལ་དུམ་བུ་ཁ་ཤས་ཅིག་འདུག་གཅིག་འདི་ད་ལྟ་Radio Free Asia སྐད་ཆ་བཤད་ཞུ། དེ་ནི་ཚིག་ད་ག་རང་རེད། ད་ལྟ་འདི་བཏང་བྱས་ཡ་དེ་ད་དེ་ཚིག་ག་རེ་ཡོད་པ་ད་གིན་ངས་ག་རེ་སྙན་སྒྲོན་ཞུས་པ་ད་ག་རང་རེད་མ་གཏོགས་གཅིག་གི་འདི་ནང་ལ་ཚིག་གཅིག་ཁྱད་པར་མེད། རེད་བ། ད་གཞན་པ་དེ་ག་དེ་བཤད་བཤད་ཡོད་དེ་ངས་དེ་ལབ་གི་ཡོད་རེད། རྒྱ་ནག་གི། ད་གིན་ཚང་མ་འགྲེལ་བཤད་བརྒྱབ་ཚར་ཡིན་པ་ད་ལྟ། ད་རྒྱས་ཤིང་རྒྱས་པ་ཅིག་འགྲེལ་བཤད་བརྒྱབ་ཚར་ཡིན། ད་འདིའི་སྒང་ལ་འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་ཡང་བསྐྱར་དྲི་བ་སླེབས་པ་ཡིན་ན། དེ་ལ་ཡ་ད་གང་ལྟར་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ནའི་ཟུག་ས་མེད་པ་ཅིག་གསལ་པོ་རེད་བ། དེ་ཡིན་དུས་ད་དེ་འདུག་མ་རེད། ཟུག་ས་མེད་པ་གསལ། དེ་ཡིན་དུས་ཙམ་པ་ལ་ཡ། གང་ལྟར་ད་ལྟ་ངས་འགྲེལ་བཤད་བརྒྱབ་བཞག་རྒྱུ་འདི་ལས་ལྷག་ཅིག་ད་ད་རིང་ངས་ཚིག་རེ་རེ་རེ་བྱས་ནས་མར་འགྲེལ་བཤད་བརྒྱབ། རྒྱུ་མཚན་དགོས་པ། ང་ཚོའི་གི་ཕར་འབྲེལ་བ་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་མེད་བཤད་སྟངས་ག་འདྲ་ཡང་མེད་ན་ཁྱེད་རང་གི་སྲིད་བྱུས་འཛིན་སྟངས་དེ་འགྲིག་མི་འདུག་བོད་རང་བཙན་སྐོར་ལ་བཤད་རྒྱུ་ཡོད་མ་རེད་ཁྱེད་རང་གི་རེད་བ། དེ་འདྲ་ཅིག་ལབ་ཀྱི་ཡོད་ན་ཁོ་དེ་གནས་ཚུལ་ཁག་ཁག་རེད། དེ་མ་གཏོགས་ཅིག་གི་གཞན་པ་ང་ད་ལྟ་དེའི་བཀའ་ཤག་གི་སྲིད་བྱུས་འཛིན་སྟངས་དེ་འདི་འདྲ་ཅིག་སྒང་ལ་ཟིན་ནས་འགྲོ་བསྡད་ཡོད་ཞེས་ཞུ་ཡ་ཡིན། Now next. དྲི་བ་གནང་མཁན་སོ་སོའི་མཚན་དེ་ཡིན་གཅིག་མིན་གཅིག་གསུང་རོགས་གནང་། མིང་ག་ མིང་ལ་བློ་གྲོས་ཡོད། ང་ཚོའི་སྤྱི་ཚོགས་ནང་དྲི་བ་དྲིས་དེ་ཉིད་ མི་མང་ལྷོད་ལྷོད་བྱས་ནས་ཞུ་ད། ཟང་ངེ་ཟིང་ངེ་བཟོས་པ་ཡིན་ན་ཟང་ངེ་ཟིང་ངེ་ཆགས་ཀྱི་རེད་པ། ཆོ་ཡོད་མ་རེད། དེ་ལྷོད་ལྷོད་བྱས་ནས་ཞུ། ལན་རྒྱག་མཁན་ང་དེ་འདུག་བ། མིང་ལ་བློ་གྲོས་ཡིན། སྤྱི་ཚོགས་ནང་ལ་དྲི་བ་དྲིས་དེ་ཉིད་ཡིན། ཨ་ནི། སྤེན་པ་ཚེ་རིང་ལགས་ཀྱིས་སྔས་མ་ཁ་སང་ག་རེ་གསུངས་འདུག་ཟེར་ན། ཨ་ནི་རང་བཙན་ལག་དེབ་དེ་ལོ་5་ལ་མ་སྤྲད་པ་ཡིན་ན་ཡར་ཕྱིར་བསྡུ་བྱེད་ཡག་ཡིན་ཟེར་གསུངས་བཞག་ཨ་ནི་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ད་མི་15000་ཟེར་ཞིག་ཡོད་རེད། མི་5000་གིས་ཨ་ནི་རང་བཙན་ལག་དེབ་ད་ལྟ་སྤྲད་ཡོད་མ་རེད། དེ་ངས་ཡར་བསྡུས་ཚར་རེད་པས་ག་འདྲ་རེད་ཟེར་བ། ཨ་ནི་གཉིས་པ་དེ་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་གླེང་གཞི་བྱུང་བ་ནང་བཞིན་གྱི་ཨ་ནི། རྒྱལ་བ་རིན་པོ་ཆེ་དང་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་ཁག་ལ་ཡ་ཨ་ནི་མཚན་སྨད་བྱེད་མཁན་དེ་གི་དེ་མིང་དེ་བཏོན་ཏེ་བྱས་ནས་ཁྱེད་རང་གི་ལག་པ་བཞག་བྱས་རྩིས་སྤྲད་ཡོད་རེད། ཁྱེད་རང་གིས་དེ་ཆ་ཤས་ལེན་གྱི་གསུངས་ཡོད་རེད་དེ། དེ་རིང་སྡིངས་ཆ་ཡག་པོ་དེའི་སྒང་ལ་ཡ་ཨ་ནི་དེའི་སྐོར་ལ་ཚིག་གཅིག་གསུངས་མ་སོང་ཟེར་བ་འདི་ངེས་པར་དུ་གསུང་དགོས་ཡོད། དེ་རྒྱབ་ལོགས་ནས་ཅིག་དེ་རིང་ཅིག་ག་རེ་ཟེར་སྐད་ཆ་བཤད་ཡིན་ཟེར་ཡ་དེ་ཁྱེད་རང་གཉིས་ཅིག་ཇ་ཁང་ནང་འགྲོ་ཅིག་ཏོ་རོ་མ་རེ་བཤད་ཡིན་ག་རེ་བཤད་ཡིན་དཔང་རྟགས་མེད་པ་དེ་ང་ཚོ་མི་མང་གི་ཡིད་ཆེས་ས་མ་རེད། ད་ལྟ་རང་སྲིད་སྐྱོང་ལས་བྱེད་ནས་ཆ་ཤས་ལེན་བྱས་ནས་ཉེས་ཆད་ག་རེ་བཏང་དགོས་ན་བཏང་རོགས་བྱོས། འདི་སྤྱི་འཐུས་གྲོས་ཚོགས་ཀྱི་མངགས་པ་ནང་བཞིན་གྱི་འདི་གནང་རོགས་གནང་ཞེས་ཅིག་བྱས་རེད་བ། ཨ་ནི་དེ་རིང་འདི་སྡིངས་ཆ་འདི་སྒང་ལ་ཡ་ཅིག་ད་ཅིག་ཟུར་པ་མང་པོ་ཅིག་སྐད་བཏང་བྱས་དེ་སྐད་བཏང་དགོས་ཡ་དེ་རྒྱུ་མཚན་ནི་ཁེ་ཁུ་ཅི་སོང་མ་སོང་རེད་བ། ཨ་ནི་ཅིག་གི་ཐུགས་རྗེ་ལེགས་སོ་འདྲ་ཅིག་མ་གཏོགས་ཅིག་གི་ཁེ་ཁུ་ཅི་སོང་མ་སོང་དེ། སྔས་མ་ད་རྒྱབ་སྐྱོར་བྱེད་སྡིག་པ་མི་བཙོང་བྱས་ནས་མི་བཙོང་ནས་ཅིག་རྒྱབ་སྐྱོར་བྱས་པ་དེ་གི་ཅིག་གི་ཐུགས་རྗེ་ལེགས་སོ་རེད་པས་ག་རེ་རེད་ཟེར་བ། ཡོད་ན་ཅིག་གི་ད་ག་རེ་ཡིན་མིན་ཡིན་ན་ཕ་གི་ཅིག་གི་ཁྲུན་ཆོད་ཁོངས་ལ་ཡིན་ན་རེད། ཡི་གེ་འཁྲུལ་མེད་ལུགས་མེད་བྱས་ནས་ཅིག་གི་ག་རེ་ཟེར་རེད། ད་རང་སྣང་གང་ཤར་གྱི་ཐོག་ནས་ཁྲུན་ཆོད་པ་ཡིན་པ་ཡིན་ན་ལ་ཅིག་གི་ཁྲུན་ཤེས་པའི་ཐོག་ནས་ཡང་ཡར་མར་འཐེན་མར་འཛུལ་གང་བྱུང་མང་བྱུང་བྱས་ཏེ་ཁྲིམས་འགལ་གྱི་ལས་ཀ་དེ་མ་རེད་པས། འདི་གཞི་བཟུང་གི་འདི་ལ་ཡ་དུ་ཚང་མ་ལ་ཡ་དེ་ཐུགས་རྗེ་ལེགས་སོ་རེད་པས་ག་རེ་རེད། འདི་ཞུ་ཡིན། སྤྱི་འཐུས་ཁག་གིས་ཁྱེད་རང་ད་ལྟ་སྐུ་ངོ་ག་རེ་གསུངས་ཟེར་ན་སྤྱི་འཐུས་ཁག་དེ་གི་དེ་ལ་ཡ་ཅིག་རྙོག་དྲ་ཅན་ཅིག་རེད་ཞེས་གསུངས་སོང་། ནིའུ་ཡོག་ལ་ཡ་དེ་རྙོག་དྲ་གི་རྩ་བ་ཉིད་ཆགས་མེད། ནིའུ་ཡོག་ཡ་ལངས་མཁན་དེ་སྤྱི་འཐུས་ཁག་དེ་གི་དེ་རེད་མ་གཏོགས་ཚོགས་པ་དེ་གི་དེ་ཧ་གོ་མེད། བུད་མེད་ཚོགས་པ་དེ་ཚོ་རྙོག་དྲ་ཡོད་རེད་བ། ཡིན་ན་སྤྱི་འཐུས་ཁག་དེ་གི་དེ་ཆེ་མཐོང་བརྩི་དགོས་རེད་མ་གཏོགས་སྤྱི་འཐུས་ཁག་གི་རྙོག་དྲ་རྩ་བ་ཉིད་ནས་སློང་ཡོད་མ་རེད། དེ་ཁྱེད་རང་གི་ནོར་བ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ། ད་ངས་ནོར་ཡིན་པ་ཐག་གཅོད་ཚར་འདུག་བ། ཐག་གཅོད་ཚར་དུས་ཙམ་པ་ལ་ནི། འདི་སྤྱི་འཐུས་ཁག་དེ་སྐོར་ལན་རྒྱག་མ་དགོས་བྱས། འདི་ག་འདྲའི་རེད་ཟེར་ད་ནི་སྐད་ཆ་དྲིས་པ་ཡིན་ན་ནི་ངས་ལན་རྒྱག་གི་རེད་བ། ད་ནོར་ཡིན་པ་ཐག་གཅོད་ཚར་དུས་ཙམ་པ་ལ་འགྲེལ་བཤད་རྒྱག་ཡས་གང་ཡོད་མ་རེད། ཅེ་ད། ད་འདུག་སེ་མ་ན། ད་ཏིས་ཀྱིས་ཚུལ་མཐུན་བྱས་ན་འགྲིག་གི་འདུག་བ། ངས་ཚུལ་མཐུན་བྱས་ནས་ཁྱེད་རང་ཚོ་ལན་རྒྱག་གི་འདུག་བ། འོ་འདུག་སེ་རེད། དེ་ཡིན་དུས་ཙམ་པ། དང་བླངས་དཔྱ་དངུལ་ལག་དེབ། དང་བླངས་དཔྱ་དངུལ་ལག་དེབ་ཀྱི་དཀའ་ངལ་སེལ་ཡག་གི་ཆེད་དུ། བཀའ་ཤག་སྐབས་16་ཡར་སླེབས་པ་ནས་བྱས་ནས། ལམ་སྟོན། རྩ་འཛིན། བཀོད་ཁྱབ། སྒྲིག་གཞི། བཀའ་ཤག་ལ་མང་པོ་ཞེ་པོ་ཅིག་ཡོད་རེད། འཛིན་སྐྱོང་རང་གི། འཛིན་སྐྱོང་གི་ལམ་སྟོན་ཟེར་ཡ། འཛིན་སྐྱོང་གི་རྩ་འཛིན་ཟེར་ཡ། འཛིན་སྐྱོང་གི་བཀོད་ཁྱབ་ཟེར་ཡ། འཛིན་སྐྱོང་གི་སྒྲིག་གཞི་ཟེར་ཡ། དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་མི་མང་ལ་དཀའ་ངལ་འཕྲད་ཡ་གཅིག་དེ་དང་བླངས་དཔྱ་དངུལ་ལག་དེབ་དེ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་དེ་བཀའ་ཤག་གིས་ཤེས་ཀྱི་ཡོད། ཡར་སླེབས་པ་དང་དམ་བཅའ་ཕུལ་ནས་བདུན་ཕྲག་གཅིག་ཕྱིན་མེད། དཔལ་འབྱོར་ལས་ཁུངས་ལ་མངགས་པ་ཡིན། དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་གྱི་ཐོ་ག་འདྲ་འདུག་གསར་པ་བཟོ་ཡ་ལ་དཀའ་ངལ་འཕྲད་མཁན་ག་ཚོད་འདུག་ནོར་བཅོས་བྱེད་ཡ་ལ་དཀའ་ངལ་འཕྲད་མཁན་ག་ཚོད་འདུག་དེ་གའི་ཚང་མ་ཡང་ཐོ་བླངས་ཟིན་ལབ་པ་ཡིན། དང་པོ་དེ་དཔལ་འབྱོར་ལས་ཁུངས་ཀྱི་གསར་པ་བཟོ་ཡ་ལ་ཡ་དཀའ་ངལ་འཕྲད་མཁན་ཚོའི་ཐོ་ཅིག་བླངས་བཞག་དེའི་རྗེས་ལ་ནོར་བཅོས་བྱེད་མཁན་གྱི་ཐོ་ཅིག་བླངས་པ་རེད། དེ་མང་པོ་ཞེ་པོ་བྱེད་དུས་ཙམ་པ་འདིའི་སྒང་ལ་དུས་ཚོད་མང་པོ་ཅིག་བཏང་ནས། དཀའ་ངལ་སེལ་ཡ་གི་ཐབས་ཤེས་བྱས་ཡོད། གལ་སྲིད་དོ་སྣང་བྱས་ཡོད་ན། དང་བླངས་ད་ལྟ་ང་ཚོ་དེ་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བ་ཡོད་པའི་གི་ལམ་སྟོན་གསར་པ་དེ་གཅིག་གཟིགས་གནང་དང་། དང་པོ་ཡག་པོ་བྱས་ནས། རེད་བ། དང་པོ་འདིའི་ནང་དོན་དེ་ཡག་པོ་ཅིག་གཟིགས། བཀའ་ཤག་སྐབས་16་པའི་གི་མི་མང་གི་དཀའ་ངལ་གྱི་སེལ་ཡག་གི་ཐབས་ཤེས་བཏོན་འདུག་མི་འདུག་དེ་ཡག་པོ་བྱས་ནས་གཟིགས། ད་འདིའི་ནང་ལོགས་ནས་དཔེར་ན་བོད་པ་གཅིག་འགན་འཁྱེར་མཁན་བྱས་པ་ཡིན་ན། ངས་དུས་རྒྱུན་དུ་ནས་ག་རེ་ཞུ་བསྡད་དགོས་རེད་ཟེར་ན། ང་ཚོ་ཞལ་པག་ཆེན་པོ་དེ་འདྲ་གལ་ཆེ་ཐུབ་མ་ཐུབ་ནས་བོད་མིའི་གི་ལས་འགན་སྒྲུབ་ཡས་གཅིག་འདི་དང་བླངས་དཔྱ་དངུལ་ལག་དེབ་སྤྲད་ཡས་དེ་རེད། འོས་བླུག་ག་ལྷ་མོ་གཅིག་པོ་ལ་དང་བླངས་དཔྱ་དངུལ་སྤྲད་ཡས་མ་རེད་བ། དེ་ཁོ་ལོ་རྟག་པར་སྤྲད་བསྡད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ཡི་བྱས་བསྡད་ཡོད་རེད། དཔལ་འབྱོར་གྱི་ཡོང་འབབ་འདི་ག་དུས་བྱས། ད་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་དངུལ་དངུལ་བསྡུ་བཞག་པ་དེ་མར་བལྟས་པ་ཡིན་ན། ལོ་ལྔ་ལྔ་མཚམས་ནང་ལོགས་ནས་འོས་བསྡུ་གི་སྔོན་དེ་ལ་ག་དུས་ནས་མང་ང་ཡོད་རེད། གཞན་པ་ལ་ཉུང་བ་ཡོད་རེད། དེ་ག་རེ་བྱས་ནས་མ་སྤྲད་བསྡད་ཀྱི་ཡོད་རེད་མི་མང་ཚོ། འགན་ག་རེ་བྱས་ནས་འཁྱེར་གྱི་ཡོད་མ་རེད། བྱས་ཙང་ལག་དེབ་ཡིན་ན་ལག་དེབ་ཕྱིར་བསྡུ་བྱེད་ཡག་གི་ཆ་རྐྱེན་གཅིག་དགོས་རེད་བ། སྒྲིག་གཞི་ནང་ལོགས་ལ། བྱས་ཙང་ལག་དེབ་ཕྱིར་འཐེན་ཕྱིར་བསྡུ་བྱེད་ཡག་གི་ཆ་རྐྱེན་འདྲ་བོ་བྱས་ན། དཔེར་ན་རྒྱ་གར་ལ་བསྡད་མཁན་ཞིག་བྱས། བོད་ལ་ཕར་ཕྱིན་པ་ཡིན་ན། དང་བླངས་དཔྱ་དངུལ་ལག་དེབ་ཕར་འཁྱེར་ནས་ཕན་ཐོགས་ཀྱི་མ་རེད་བ། ང་ཚོའི་གྲངས་ཐོ་ལས་ཕན་ཐོགས་ཡ་གང་ཡང་མི་འདུག་བ། དེ་ཡིན་ཙང་མ་དང་བླངས་དཔྱ་དངུལ་ཡ་ཕྱིར་བསྡུ་བྱེད་ཡ་དེ་གཅིག་དེ། དཔེར་ན། རྒྱ་གར་ནས་ཕར་བོད་ལ་ཕྱིན་ཡ་འདྲ་བོ་དེ་ནི་དང་བླངས་དཔྱ་དངུལ་ལག་དེབ་ཡར་ཕྱིར་བསྡུ། ཡང་གཞུག་མ་ཚུར་རྒྱ་གར་ལ་ཚུར་རང་འཇགས་སླེབས་པ་ཡིན་ན། ཨ་ནི་ཡང་། ད་ཁྱེད་རང་ཚོ་ཕར་ལྟ་དུས་ང་ལ་ཚུར་ལྟ་དུས་ཀྱི་ལན་ཚོ་ཉན་པ་ཡིན་ན་རེད་བ། འདུག་བྱས་ནས། ཨ་ནི། དང་བླངས་དཔྱ་དངུལ་ཚུར་ཡོང་པ་ཡིན་ན་ཨ་ནི་ཡང་རང་འཇགས་མར་ཕུལ་གྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ལོ་གཅིག་མ་སྤྲད་གཉིས་མ་སྤྲད་གསུམ་མ་སྤྲད་ཟེར་བ་ང་ཚོ་གྲངས་ཐོ་དེ་ལ་གནོད་ཀྱི་ཡོད་རེད། ངས་གྲོས་ཚོགས་ལ་ལན་ཆ་ཚང་ཞིག་བརྒྱབ་ཚར་བ་ཡིན། འདི་གྲོས་ཚོགས་ཀྱི་ནང་ལ་དྲི་བ་སླེབས་པ་རེད། བཀུར་འོས་སྤྱི་འཐུས་གཅིག་གིས། སླེབས་ནས་གྲངས་ཐོ་ལ་ག་འདྲས་གནོད་ཀྱི་ཡོད་རེད་ཟེར་ནས་ལན་གསུངས་སོང་ང་། དེ་ཡིན་དུས་དང་བླངས་དཔྱ་དངུལ་ཕྱིར་བསྡུ་བྱེད་དགོས་ཡ་དེ་དཔེར་ན་མི་གྲོངས་པ་ཡིན་ནའི་དང་བླངས་དཔྱ་དངུལ་ཕྱིར་བསྡུ་བྱེད་དགོས་ཀྱི་ཡོད་རེད། ལོ་ལྔ་ལ་མ་ཕུལ་བ་ཡིན་ན་དང་བླངས་དཔྱ་དངུལ་ཕྱིར་བསྡུ་བྱེད་ཡ་དེ་ཆ་རྐྱེན་བཟོ་ཡ་དེ་ག་རེ་ཟེར་ན། འདི་དང་བླངས་དཔྱ་དངུལ་མ་སྤྲད་པ་ཡིན་ན་མི་དེ་བསྡད་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད། དེ་བྱས་ན་གྲངས་ཐོ་ལ་གནོད་ཀྱི་ཡོད་རེད། དེ་ཡིན་དུས་ལོ་ལྔ་ལ་སྤྲད་མེད་པ་ཡིན་ན་ཡར་བསྡུ་གི་ཡིན་ལབ་ཡོད་རུང་འདིའི་རྗེས་ལ་རྩ་བ་ཉིད་ནས་སྤྲད་ཀྱི་ཡིན་མེད་ལབ་ཡོད་མ་རེད། འདིའི་རྗེས་ལ་ཕུལ་བ་ཡིན་ན་དང་བླངས་དཔྱ་དངུལ་ལམ་སང་མར་སྤྲད་ཡ་རེད། འདི་གི་འགལ་རྐྱེན་ཆེན་པོ་ཅིག་ག་རེ་བཟོ་གི་ཡོད་རེད་ད། སུ་ལ་གནོད་ཀྱི་ཡོད་རེད། འདི་བཟོས་པ་འདི། རེད་བ། འདི་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་མེད་སྐྱོ་ཅིག་ཆེན་པོ་ཡར་བཟོ་ཡོང་དུས་ཙམ་པ་ལ་ག་རེ་བྱས་ནས་བཟོ་གི་ཡོད་མེད་འདི་ཡར་ཧ་གོ་གི་མི་འདུག་གྲོས་ཚོགས་ནང་ལ་དྲི་བ་སླེབས་པ་རེད། གྲོས་ཚོགས་ནང་ལ་ལན་གསལ་ཐག་ཆོད་ཅིག་བརྒྱབ་བཞག་ཡོད། ད་སྐད་ཆ་ཕྱོགས་ཚང་མ་ཉན་གི་ཡོད་ན། དྲི་བའི་ཉན། ལན་ཉན་ཡིན་པ་ཡིན་ན་གོ་བརྡ་འཕྲོད་དགོས་ཡ་བཟོ་འདྲ་ཅིག་ཡོད་རེད། འོ་དེ་གཅིག་བྱས། དེ་ནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཚོ་ལ་ཡི་གེ་བཏང་ཡིན་མིན་ཟེར་ཡ་ཚོ། གནད་དོན་བཀའ་ཤག་འདི་གི་ལས་ཀ་ག་རེ་བྱས་པ་ཡིན་ནའི་ཞིབ་འཇུག་ཚད་ལྡན་བྱས་ནས་བྱེད་ཀྱི་རེད་མ་གཏོགས་གཅིག་གིས་ཁྱེད་རང་གིས་བཀའ་བཏང་གནང་གི་འདུག་བ། ད་ལྟ་བཀའ་ཤག་སྒང་ལ་བྱེད་དགོས་ཀྱི་རེད། ད་ལྟ་ལབ་དགོས་ཀྱི་རེད་ཟེར་ནས། དེ་བཀའ་ཤག་བཀའ་བཏང་མཁན་མ་རེད། ཁྱེད་རང་བཀའ་ཤག་གི་ལས་ཀ་བྱེད་སྟངས་དེ་བཀའ་ཤག་གི་ལས་ཀ་བྱེད་འགྲོ་གི་རེད། དེ་བྱེད་སྟངས་ཀྱི་བརྒྱུད་རིམ་དེ་ཏག་ཏག་བྱས་ནས་འགྲོ་གི་རེད། བརྒྱུད་རིམ་ཏག་ཏག་བྱས་ནས་འགྲོ་གི་རེད། བཀའ་ཤག་གི་ལས་ཀ་ག་རེ་བྱས་པ་ཡིན་ན། དཔེར་ན་བོད་ནང་ལོགས་ལ་གནས་ཚུལ་ཅིག་ཡིན་པ་ཡིན་ནའི་ང་ཚོ་གཏན་མ་འཁེལ་བར་དུ་ཅིག་གིས་ང་ཚོ་ཕྱིར་བསྒྲགས་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་གཞུང་གིས་གཅིག་བྱས་ཚར་དུས་ཙམ་པ་ལ་རྒྱབ་བཤིག་རྒྱག་ས་དེ་དཔེ་ཁག་པོ་ཡོད་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཕྱིན་པ་ཡིན་ན་ད་རིང་ཏིས་ནོར་བ་ཡིན་ན་སང་ཉིན་བཅོས་ན་དེ་ཏིས་དྲག་གི་རེད་ད། བྱས་ཙང་སྒྲིག་འཛུགས་ཅིག་གི་མིང་འཁྱེར་བསྡད་ཡོད་དུས་ཙམ་པ་ང་ཚོ་ལས་ཀ་བརྟན་པོ་བྱེད་དགོས་ཀྱི་རེད། དེ་བྱེད་དགོས་ཡ་དེ་བྱེད་འགྲོ་གི་རེད། ཐུགས་བསམ་གནང་མ་དགོས་གནང་དགོས་ཀྱི་མ་རེད། ཡིན་ནའི་མི་དེ་གིས་ག་རེ་བཤད་འདུག་སུ་ལ་མཚན་སྨད་ཞུ་འདུག་ཞུ་མི་འདུག་དེ་ཚང་མ་ལོག་ཞིབ་འཇུག་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་ཅིག་གིས་མཚན་སྨད་ཞུ་འདུག་ཟེར་བ་ཙམ་ཅིག་གིས་ཁོ་མཚན་སྨད་ཞུ་བ་ལ་ཁྱབ་པ་དང་། མི་གཅིག་གིས་ནག་པོ་རེད་ལབ་པ་ཙམ་ཅིག་གིས་ནག་པོ་ཆགས་ཡ་དང་། དཀར་པོ་རེད་ལབ་པ་ཙམ་ཅིག་གིས་དཀར་པོ་ཆགས་ཡ་གང་ཡང་ཡོད་མ་རེད། བཀའ་ཤག་ཡིན་པ་ཡིན་ནའི་ཕྱོགས་ཚང་མ་ལ་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཀྱི་ཡོད་ཙམ་པ་འདི་བསམ་བློ་བཏང་ནས་ལས་ཀ་བྱེད་འགྲོ་གི་རེད། དེ་འདྲའི་བཀའ་བཏང་ནས་བཀའ་ཤག་གིས་དེ་བ་ཅིག་ག་རེ་ཟེར་རེད། གནོན་ཤུགས་ཅིག་གི་འོག་ནས་ལས་ཀ་བྱེད་ཡ་དེ་གནོན་ཤུགས་སྤྲད་ཐུབ་ཀྱི་མ་རེད་ལ། སྤྲད་པ་ཡིན་ནའི་བཀའ་ཤག་གི་གནོན་ཤུགས་ཀྱི་འོག་ལ་ལས་ཀ་བྱེད་ཀྱི་མ་རེད་ཟེར་ནས་འདུག་ཟིན། ད་དེ་ནས་ད་ལྟའི་དེ་ཟུར་པ་མང་པོ་ཞིག་སྐད་བཏང་ཤག་དེ་ངས་རྡ་རམ་ས་ལ་ན་ནི་ངས་བཀའ་བཏང་མེད་ད། སྤྱིར་བཏང་ང་ཟུར་པ་ཚོ་ལ་རེ་བ་མང་པོ་ཡོད། ད་ལྟ་ཕྱག་རོགས་ཞུ་རོགས་གྱིས་ལབ་དགོས་བསམ་འདོད། ང་ཚོ་ཡིག་ཆ་རྙིང་པ་མང་པོ་ཞེ་པོ་ཅིག་1959་ནས་ཕྱིན་ནས་2022་ཀྱི་བར་ཡིག་ཆ་ཚང་མ་ལོ་ང་ཚོ་ད་གྲངས་རྩིས་ནང་བླུག་ཡས་རེད། གྲངས་མཛོད་ནང་ལ། འདི་Archival Materials ཚང་མ་ཌི་ཇི་ཊའི་ཛི་བྱས་རེད། དེ་ཚོ་བྱེད་ཡོང་དུས་ཙམ་པ་ལ་ཡིག་ཆ་འདི་གའི་འདི་ལ་ཡང་ཨ་ནི་ཞུ་དག་བཏང་རོགས། ཡིག་ཆ་འདི་གལ་ཆེ་ཆུང་ག་འདྲས་རེད། དེ་ཚོ་ཚང་མ་ལ་ཞུ་དག་བཏང་དུས་གཞུང་ཞབས་ཟུར་པ་ཚོ་སྔོན་མ་ཕྱག་ལས་གནང་མྱོང་ཡོད་པ་སོང་ཙང་འདི་རྒྱུས་ལོན་ཆ་ཚང་ཡོད་དུས་ཡིག་ཆ་འདི་གའི་འདི་ང་ཚོ་གཞུང་མ་ཚད་བདེ་པོ་ཞེ་པོ་ཞིག་བཟོ་དགོས་ཀྱི་ཡོད་རེད་ད། ཚད་བདེ་པོ་བཟོ་དགོས་ཀྱི་ཡོད་དུས་ཙམ་པ་ཡིག་ཆ་ཚང་མ་ལ་ཀམ་པུ་ཊར་ནང་ལོགས་ལ་ཡང་པར་བརྒྱབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། འདི་ཚད་བདེ་པོ་ཅིག་བཟོ་དགོས་ཡོད་དུས་དེ་ཚོ་གི་ཐོག་ལས་གཞུང་ཞབས་ཟུར་པ་ཚོ་ལ་ཡང་རོགས་པ་བྱེད་རོགས་བྱེད་ཟེར་ནས་ཅིག་ཞུ་དགོས་བསམ་བསྡད་ཡོད་དེ། གཞུང་ཞབས་ཟུར་པ་ཚོས་ཀྱི་ད་ལྟ་བར་དུ་ལོ་སྟོང་ནང་འདི་ག་ཅིག་དཀའ་ལས་བརྒྱབ་བྱས་ད་ལྟ་ང་ཚོ་སྒྲིག་འཛུགས་ཡོད་བསྡད་པ་དེ། དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། འདི་ལ་ཡང་བསྔགས་བརྗོད་བྱེད་ཆོག་གི་མ་རེད་ཟེར་ན། འགྲིག་གི་མ་རེད་བ། ང་ལ་གཞུང་ཞབས་ཟུར་པ་ཚོས་སུ་གང་ཡང་རྒྱབ་སྐྱོར་བྱས་མ་སོང་ད། ང་ལ་གཞུང་ཞབས་ཟུར་པ་ཚོས་ཁྱེད་རང་ལ་འོས་བླུགས་ཡིན། ཁྱེད་རང་ལ་འོས་ཆེད་དུ་འདི་བྱས་ཡིན་ཟེར་ན་ང་ལ་ལབ་མཁན་མ་བྱུང་ད། ད་ལྟ་ཁྱེད་རང་ཚོ་གི་གསུང་སྟངས་འདི་ལ་བལྟས་པ་ཡིན་ན་ང་ལ་ཡ་ཞེ་པོ་ཅིག་རྒྱབ་སྐྱོར་བྱས་པ་དེ་སོང་ཙང་ཨ་ནི་ད་རིང་ཐུགས་རྗེ་ཆེ་ཞུ་ཡ་ཡིན་པའི་བཟོ་འདྲ་ཅིག་ང་ལ་རྒྱབ་སྐྱོར་བྱས་པ་དེ་འདྲའི་སྐད་ཆ་དེ་འདྲ་གང་ཡང་ཡོད་མ་རེད། དེ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་རེ་བྱུང་བསྡད་ཡོད་མེད་ཚང་མ་ལོག་ཤེས་ཀྱི་རེད་བ། ཨ་ནི་མི་གཞུང་ཞབས་ཟུར་པ་ཚོས་དཀའ་ལས་བརྒྱབ་པ་དེ་ལ་ཡ་བསྟོད་བསྔགས་བྱས་པ་དེ་འགྲིག་གི་མ་རེད་ཟེར་ན་ག་རེ་ཟེར་དགོས་རེད། རེད་བ། དེ་གཅིག་བྱས། དེ་ནས་ཁྲིམས་ཞིབ་པ་དང་ཁྲིམས་ཤེས་མཁན་དང་མང་པོ་ཞིག་གསུངས་སོང་། དེ་ཁྱེད་རང་གི་གཟིགས་ཚུལ་ཡིན་སྲིད་ཀྱི་རེད། བཀའ་ཤག་གི་ངོས་ནས་གྲོས་ཚོགས་ནང་ལ་ལས་གསལ་པོ་ཞེ་པོ་ཞིག་ཞུས་ཡོད། ད་ལྟའི་ཁྲིམས་དཔོན་ཚོ་ཡིན་པ་ཡིན་ནའི་ཁྲིམས་མཐུན་རང་ལ་བརྩི་གི་ཡོད། འདི་བཀའ་ཤག་གི་ལངས་ཕྱོགས་རེད། རེད་བ། གྲོས་ཚོགས་འགོ་བཙུགས་པའི་སྐབས་ནས་བྱས་ནས་བཀའ་ཤག་གི་གསལ་བཤད་ནང་ལོགས་ལ་དེ་ཞུས་ཡོད། བཀའ་ཤག་གི་ལས་དོན་བྱེད་པའི་སྐབས་ལ། ཁྲིམས་དང་སྒྲིག་གཞི་གི་གོ་བ་ལེན་ཕྱོགས་ཡིན་ནའི་འདྲ་འདུག་སྲིད་ཇུས་ཟིན་ཡ་ཡིན་ནའི་འདྲ་འདུག་འདི་བརྟན་པོ་བྱས་ནས་ཟིན་ནས་འགྲོ་དགོས་རེད་ད། འདི་ཟིན་མ་ཐུབ་པ་ཡིན་ན། འདི་ནས་གནོན་ཤུགས་ཤིག་སྤྲད་ན་བཀའ་ཤག་འཁྱོར་ཕྱིན། ཕ་ནས་གནོན་ཤུགས་ཤིག་སྤྲད་ན་བཀའ་ཤག་འཁྱོར་ཕྱིན། འདི་དུས་ནམ་ཡང་ངའི་དུས་ཚོད་ལ་ཡོང་གི་མ་རེད་དེ། རེད་བ། དེ་ཡིན་དུས། ཁྲིམས་དང་སྒྲིག་གཞི་དང་ལས་རིམ་དང་འདི་འདྲས་ཀྱི་གོ་བ་ལེན་སྟངས་ཀྱི་ཐོག་ནས་མ་འགྲིག་པ་དང་མ་མཐུན་པ་འདི་འདྲ་ཡོད་པ་ཡིན་ན། མཐའ་མ་ཐག་གཅོད་ས་དེ་ཁྲིམས་ཀྱི་ནུས་པ་ལྡན་པའི་གི་ཐོག་ནས་ཐག་གཅོད་མཁན་དེ་ཁྲིམས་ཞིབ་ཁང་རེད་མ་གཏོགས་གཅིག་གི་བཀའ་ཤག་ཡང་མ་རེད། གྲོས་ཚོགས་མ་རེད། དེ་ཚོ་འདི་བརྒྱུད་རིམ་དེ་ཏག་ཏག་ཅིག་འགྲོ་བ་ཡིན་ན་ཁྲིམས་ཞིབ་ཁང་གིས་འོ་བཀའ་ཤག་གི་ལངས་ཕྱོགས་དེ་ནོར་ཤག་ཟེར་ནས་གལ་སྲིད་བཀའ་ཤག་གི་ལངས་ཕྱོགས་དེ་འགྲིག་གི་མེད་པ་ཟེར་གྱི་ཡོད་ན་ཁྲིམས་ཞིབ་ཁང་ལ་འགྲོ་ན་འགྲིག་གི་རེད། བཀའ་ཤག་གིས་ཡོང་གི་རེད། རེད་བ། ཨ་ནི་ཁྲིམས་ཞིབ་ཁང་གིས་བཀའ་ཤག་གི་ལངས་ཕྱོགས་དེ་ནོར་ཤག་ཟེར་ན་དེ་ནི་ལགས་སོ་ཞུ་ཡ་རེད། དེ་ག་རེ་ཟེར་ན་དབང་ཆ་ཡོད་མཁན་དེ་ཁྲིམས་ཞིབ་ཁང་རེད། དེ་མ་གཏོགས་གཅིག་གི་གཞན་པ་གི་མི་རེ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 ་གི་བསམ་ཚུལ་དེ་སོ་སོའི་གི་གོ་བ་ལེན་ཕྱོགས་དེ་གི་ཐོག་ནས་བཀའ་ཤག་གི་འགྲིག་མི་འདུག་ཟེར་ལབ་ཡོང་བ་ཡིན་ན། དགོངས་དག་འདི་ངོས་ལེན་ཞུ་ཐུབ་ཀྱི་མ་རེད་ཟེར་ནས་ཞུ་ཡ་རེད། བྱས་ཙང་ད་འདི་ནས་ད་གིན་ངས་སྐྱིད་སྡུག་ཁག་གི་རྙོག་དྲ་བཟོ་གི་འདུག་ཟེར་ནས་ངས་ལབ་མེད། རྙོག་དྲ་ཡོང་ས་དེ་སྐྱིད་སྡུག་ནང་ཡོང་བསྡད་ཀྱི་འདུག་བ། དེ་ངས་ལབ་དགོས་ཀྱི་ཡོད་རེད་པས། ཁྱེད་རང་ཚོ་མཐོང་མཐོང་རེད་བ། སྐྱིད་སྡུག་ནང་བསྡད་བསྡད་འདུག་བ། རེད་བ། དེ་ཡིན་དུས་ཙམ་པ་ཡང་སྐྱིད་སྡུག་ཚང་མ་མ་རེད་ད། མང་ཆེ་བ་ཅིག་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། རྙོག་དྲ་གང་མེད་པ་བྱས་ནས་སོ་སོ་སོ་ལས་ཀ་བྱས་ཏེ། བྱས་ཙང་ང་རྩ་ལ་སུ་སླེབས་པ་ཡིན་ནའི། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཀྱི་ལས་དོན་ལ་ཐག་གཅོད་ཐེ་ཇུས་བྱེད་ཡ་དེ་འཛིན་སྐྱོང་ལ་དབང་ཚད་ཡོད་མ་རེད། བོད་མིའི་སྒྲིག་འཛུགས་ལ། དེ་ཙམ་པ་ཇུས་གཏོགས་བྱེད་ཀྱི་མེད། ད་གཞུང་མང་ཕྱོགས་གཉིས་ཀའི་ངོས་ནས་ངས་ཁ་སང་སྔས་མ་ལབ་ཚར་ཡིན། རྙོག་དྲ་ཅིག་ཡོད་པ་བྱས་ཕྱོགས་གཉིས་ཀའི་གི་ངོས་ནས། འདི་སེལ་རོགས་གྱིས་ལབ་པ་ཡིན་ན། ཚང་མ་བོད་པ་རེད། ང་ཚོ་འཛིན་སྐྱོང་ལས་འགན་ཞིག་ཡོད་རེད། ཕྱོགས་གཉིས་ཀ་གི་བཀའ་ཤག་གིས་ག་རེ་ཐག་གཅོད་པ་ཡིན་ནའི་ཁས་ལེན་བྱེད་ཀྱི་ཡིན་ཟེར་ནས་གཉིས་ཀ་གི་ཡོང་བ་ཡིན་ན། ཨ་ནི་ང་ཚོ་ལག་པ་འཆང་དགོས་ཡ་ཐུག་སྲིད་ཀྱི་རེད་མ་གཏོགས་གཅིག་གི་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཀྱི་ལས་དོན་སྒང་ལ་ང་ཚོ་ལག་པ་འཆང་ཡ་གི་འདོད་པ་མེད། ཡིན་ནའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དེ་སྤྱི་ཚོགས་ཀྱི་ཆ་ཤས་ཅིག་རེད། སྤྱི་ཚོགས་ནང་ལོགས་ལ་བདེ་འཇགས་ཡོང་ཡ་དེ་གི་ཁྱད་པར་ཆེན་པོ་ཅིག་བཟོ་གི་ཡོད་རེད། ག་རེ་ཟེར་ན་གཞུང་ཁོངས་མ་ཡིན་པ་རེ་རེ་རེད། དཔེར་ན་ངས་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་འདི་ཚོ་ངས་དེ་ག་རང་སྔས་མ་ནས་ངས་ཞུ་རྒྱུ་བྱུང་། ང་ཚོ་དཀའ་ངལ་ཅིག་འཕྲད་པ་དང་ལམ་སང་འདི་གཅིག་པོ་ཅིག་སེལ་ཡ་ཐབས་ཤེས་འཕྲལ་སེལ་འཕྲལ་སེལ་གྱི་ཐབས་ཤེས་བཏོན་པ་ཡིན་ན། ཕུགས་རྒྱང་རིང་པོ་གི་ང་ཚོ་དཀའ་ངལ་ཚང་མ་སེལ་ཐུབ་ཀྱི་མ་རེད། གཞོན་ནུ་དང་བུད་མེད་ལྟ་བུ་འདྲ་པོ་བྱས་ན་ཚོགས་མི་ཡོད་པའི་གི་ཚོགས་པ་རེད། བྱས་ཙང་ཚོགས་མི་དེ་གས་དེ་གི་འོས་བླུགས་པ་ཡིན་ན་ཨ་ནི་དབུས་ཀྱི་སྒྲིག་འཛུགས་ལངས་ཕྱོགས་དང་དེ་གཅིག་པ་ཅིག་མཐུན་ནས་འགྲོ་ཐུབ་ཀྱི་རེད་པ། དེ་བྱས་ནས་འགྲོ་ནི་འགལ་ཟླ་ཆགས་དགོས་ཡ་ཡོད་མ་རེད་པ། དེ་ཙམ་པ་ཁྲིམས་དང་སྒྲིག་གཞི་དང་འགྲོ་ལུགས་དང་འགྲོ་སྟངས་ཚོ་ཚད་ལྡན་སྒང་ནས་འགྲོ་ཐུབ་པ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད་བྱས་ནས་ངས་ད་གིན་འདི་ལབ་ཡ་རེད་ལབ་ཡ་འདི་རེད། ཨ་ནི་རྙོག་དྲ་དེ་ཡོང་དེ་ག་བ་ལ་ཡོང་བསྡད་ཀྱི་ཡོད་མེད་ག་འདྲས་ཡོང་བསྡད་ཀྱི་ཡོད་མེད་དེ་ད་འགྲེལ་བཤད་རྒྱག་དགོས་ན་ད་རིང་ཉི་མ་གཅིག་ཡིན་ན་ཚར་ཡ་ག་མ་རེད། གང་ལྟར་ག་ནས་ཡོང་བསྡད་ཀྱི་ཡོད་མེད་ཚང་མ་ལ་མཁྱེན་མཁྱེན་པ་རེད། དེ་ངས་བཟོ་བཞག་པ་ག་མ་རེད་པ། ཡ། རྗེས་མ་དེ། ཨ་ནི། མི་མང་གིས་འདེམས་ཐོན་བྱུང་བ་དང་། ཨ་ནི་སྲིད་སྐྱོང་གི་ཞབས་བཀྱག་ལ་གུས་བརྩི་ཡོད་ཐོག་ནས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ལྟ་ངེད་ཀྱི་དྲི་བ་དང་པོ་དེ་ད་ལྟ་སི་པུ་ཊ་ནིག་གསར་ཁང་དང་འབྲེལ་བ་ཡིན། སི་པུ་ཊ་ནིག་ར་ཤན་གྱི་གསར་འགྱུར། འདི་ནང་ལོགས་ལ་ད་ལྟ་ཡིན་ནའི། ད་ལྟ་ཨ་ནི་པེ་ཅིང་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་ གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་རེད་ལབ་ཡའི་གནད་དོན་འདི་ད་ལྟ་ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་ང་ཚོ་ངོ་དེབ་ནང་ལྟ་ཡ་འདུག་འདི་ཡིན་དུས་འདས་པའི་གི་ཨ་ནི་འདེམས་ཐོན་སྲིད་སྐྱོང་མཆོག་གི་གཏམ་བཤད་མང་པོ་ཞིག་ནང་ལ་འདི་ཁོ་རང་ཚོ་གི་གསར་འགྱུར་རྒྱག་མཁན་གྱི་ནོར་ཡིན་པ་ཅིག་བཀའ་མོལ་གསུངས་བསྡད་ཀྱི་ཡོད་རེད། འདི་སྒང་ལ་དཔང་རྟགས་ཡིག་ཆ་ཅིག་ཡོད་གསུང་གི་ཡོད་རེད་དེ། ཡིན་ནའི་འདི་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་བཞག་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ག་ལབ་ན། གསར་འགྱུར་འདི་ཡོངས་ཁྱབ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་ནང་ལ་དཔང་རྟགས་འདི་མ་བཞག་ཅིག་ད་ད་ལྟ་རེ་ཟུང་རེ་ཟུང་ལ་ཨི་མེལ་བརྒྱུད་བཏང་དགོས་ལབ་ཡ་འདི་ཁ་སང་སུད་སི་ལ་གསུངས་ཡོད་རེད། འདི་ཡིན་དུས་སྒང་ལ་འདེམས་ཐོན་སྲིད་སྐྱོང་མཆོག་གིས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འགྲིག་མ་འགྲིག་དང་དེ་འདྲ་ཡོང་བས་ན་ད་ཁྲིམས་གཏུག་བྱེད་ཀྱི་ལམ་ཁ་ཡོད་རེད་གསུང་གི་ཡོད་རེད། འདི་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་གསར་འགྱུར་རྫུན་མ་ཅིག་འདི་འདྲས་བཀོད་ཡོང་དུས་སྒང་ལ་འདི་གསར་འགྱུར་བཀོད་ས་འདི་ལ་ཨ་ནི་འདེམས་ཐོན་སྲིད་སྐྱོང་གི་འགན་འཁྱེར་བའི་ཐོག་ནས་ཁྲིམས་གཏུག་བྱེད་ཐུབ་ཀྱི་རེད་དམ་མ་རེད་ལབ། འདི་མ་འོངས་པ་ང་རང་ཚོ་གི་ཡང་སྲིད་ཀྱི་ཆེད་དུ་ཨ་ནི་བེད་སྤྱོད་བཏང་མ་སྲིད་པ་མ་རེད་ཤག་འོ་འདི་ཞུ་ཡས་གཅིག་ཡིན། དྲི་བ་དང་པོ་དེ། དྲི་བ་གཉིས་པ་དེ་ད་ལྟ་འཕྲོས་བཤད་ཀྱི་དྲི་བ་ཡིན། དཔྱ་ཁྲལ་ལག་དེབ་ཀྱི་འབྲེལ་བའི་གི་ད་ལྟ་འདེམས་ཐོན་སྲིད་སྐྱོང་གིས་གསལ་བཤད་ཅིག་གནང་སོང་སྟེ། ང་ཚོ་ལ་ཁ་གསལ་པོ་དགོས་འདི། དཔྱ་ཁྲལ་ལག་དེབ་ལོ་ལྔ་སྤྲད་མེད་ཀྱོག་2021ལ་ལོ་ལྔ་སྤྲད་མེད་ཀྱོག་མང་པོ་ཡོད་རེད་ད། དེ་ཚོ་དུས་ཡུན་ག་དུས་ནས་འགོ་བཙུགས་ཀྱི་རེད་ཟེར་ན་དྲི་བ་ལན་དྲི་བ་འདི་རེད་ད། དེ་ཡིན་དུས་ག་ལ་མི་ནིའུ་ཡོག་ལ་མི་ཁྲི་གཅིག་ཡོད་རེད། ཁྲི་གཅིག་ནས་5000གི་འོག་མ་ཞིག་བླུགས་ཡོད་མ་རེད། ལོ་5000ལྷག་ཅིག་གིས་དཔྱ་ཁྲལ་ལག་དེབ་ལོ་ལྔ་སྤྲད་ཡོད་མ་རེད། དེ་སྔ་ཡིན་ང་དཔྱ་ཁྲལ་ལག་དེབ་ཀྱི་ལས་ཀ་བྱེད་མཁན་ཡིན། དེ་ཡིན་དུས་ཙམ་པ་ལ་འདི་གི་འདི་ཚོ་གི་དཔྱ་ཁྲལ་ལག་དེབ་དེ་དུས་ཡུན་ག་དུས་ནས་འགོ་བཙུགས་ཀྱི་རེད་ཞུ་ཡ་ཡིན། མཐའ་མ་དེ་ལ་མ་འོངས་པ་འདེམས་ཐོན་སྲིད་སྐྱོང་ག་དུས་ས་གནས་ལ་ཕེབས་པ་ཡིན་པ་ཡིན་ན། ཞལ་ནས་གསུངས་པ་ནང་བཞིན་གྱི། དྲ་རྒྱ་གི་སྐད་ཆ་ལ་བདག་པོ་རྒྱག་གི་མེད། ཡིན་པ་ཡིན་ནའི་མདུན་ལ་ན་དྲི་བ་ག་ཚོད་བཏང་བཏང་ཡིན་གསུང་ཡས་དེ་གོ་སྐབས་རྩ་བ་རང་ནས་གནང་གི་མི་འདུག་ཟེར་འདི་ཞུ་ཡས་ཡིན། ད་གོ་སྐབས་ད་གསན་ཨ་གསན་ཨ་གསན་ཨ། གསན་རོགས་གནང་། མེད་ཁྱེད་རང་ཚོ་ཞུ་བ། ད་གསན་ན་ད་ཁྱེད་རང་ཚོ་གནང་སྟངས་དེ་གི་ཕན་གི་འདུག་ཕན་གི་མི་འདུག་ཁྱེད་རང་ཚོ་གནང་སྟངས་དེ་ཕན་གི་འདུག་ཕན་གི་མི་འདུག་དོ་སྣང་དེ་ག་པར་འགྲོ་གི་འདུག་ད་གསན་ད། གོ་སྐབས་ནི་ཕུལ། དྲི་བ་བཏང་ཡ་ལ་རེད་བ། ག་བ་ལ་ཡིན་ནའི་གོ་སྐབས་ཕུལ་བསྡད་ཀྱི་ཡོད་མ་གཏོགས་གཅིག་གི་གཅིག་འདི་རེད། གཉིས་ནས། ད་ཁྱེད་རང་ཚོ་དོ་སྣང་སྤྲད་སྟངས་དེ་ཡག་པོ་བྱེད་དེ་ཁྱེད་རང་ཚོ་སུ་ལ་ཕན་པ་བྱེད་ཀྱི་འདུག་ཁྱེད་རང་ཚོའི་བྱེད་སྟངས་དེ་གས་བསམ་སྟངས་དང་རེད་བ། ད་ལྟ་ངས་ཁོ་རང་མིང་དེ་ཧ་གོ་མ་སོང་། ག་རེ་ཡིན་མེད། ཚེ་བརྟན་ལྷུན་གྲུབ། དོན་གྲུབ། དེ་ཁོ་རང་གི་དྲི་བ་དེ་ག་དེ་ལ་ངས་ལན་རྒྱབ་ཐུབ་ས་མ་རེད་ཟེར་ཞུ་ཡ་ཡིན། རྒྱུ་མཚན་ག་ད་ཟང་ངེ་ཟིང་ངེ་དེ་མ་ལངས་དང་སྐུ་མཁྱེན་ལན་རྒྱབ་བཅུག་དང་དང་པོ། རེད་བ། དེ་ལན་རྒྱབ་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་རང་ང་སྲིད་སྐྱོང་ལ་ངོས་ལེན་བྱེད་ཀྱི་མི་འདུག་ཟེར་ཡང་། འདེམས་ཐོན་སྲིད་སྐྱོང་། འདེམས་ཐོན་སྲིད་སྐྱོང་། འདེམས་ཐོན་སྲིད་སྐྱོང་ཐེངས་མ་གསུམ་བཞི་གསུངས་སོང་། དེ་སྲིད་སྐྱོང་ཁོ་རང་ལ་ངོས་ལེན་བྱེད་ཀྱི་མེད་པ་ཡིན་ན། ང་སྲིད་སྐྱོང་ངོ་བོ་ཐོག་ནས་ལན་བརྒྱབ་པ་ཡིན་ན་ང་ལྐུགས་པ་ཆགས་འགྲོ་གི་འདུག་དེ་ཡིན་ཙང་ངས་ལན་རྒྱག་གི་མེད་ཟེར་ཞུ་ཡ་ཡིན། རྗེས་མ་ཞུ་ཡ་ཡིན། ཧ་ལོ་ཧ་ལོ་ཧ་ལོ། ད་འདུག་སེ་མ་གནང་ད་ག་རེ་རེད། ང་ཚོ་བྱེད་སྟངས་དེ་ང་ཚོ་སྤྱི་ཚོགས་ཀྱི་གནང་སྟངས་དེ་དཔེ་མི་སྲིད་ཐབས་སྐྱོ་བོ། འདུག་སེ་མ་གནང་ད། ད་དྲི་བ་བཏང་མཁན་བཏང་བཅུག་ལའང་ཕེབས་ཤོག་སྐུ་ངོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡིན། ང་ཚོ་དེ་རིང་དེ་ཡ་ནིའུ་ཡོག་དང་ནིའུ་ཇར་སི་ལ་དེ་ཉིད་བོད་པ་མང་དག་ཅིག་ཕེབས་ཡོད་རེད། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ངས་ནས་སྐུ་ངོ་ལྷན་རྒྱས་གཙོས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་གིན་དྲི་བ་བཏང་འཛིན་གནང་མཁན་གྱི་མིང་དང་ངོ་སྤྲོད་ཅིག་གནང་གི་རེད་གསུངས་སོང་། ད་ཡིན་པས་ནས་སྐུ་ངོ་གིས་ང་ཡག་ཐག་ཆོད་མཁྱེན་གྱི་རེད། ང་ཚོ་བྱང་ཨ་རི་ནང་ལོ་དུས་སུ་ངས་བོད་སྤྱི་པའི་རྩ་དོན་ཆེད་ཞབས་ཞུ་བྱས་པ་ཡིན། སྐུ་ངོ་མཉམ་དུ་ཚར་ལྔ་རེ་དྲུག་རེ་ཅིག་ཀོ་ལོ་ར་ཌོ་ནས་བྱས་པའི་ཝ་ཤིང་ཊོན་བྱས་པའི་ནིའུ་ཡོག་ནས་བྱས་ནས་ཚར་ལྔ་རེ་དྲུག་རེ་ཅིག་ཚོགས་འདུ་ཚོགས་ནས་དེ་ཡིན་དུས་ཕལ་ཆེར་ངོ་སྤྲོད་དགོས་ཀྱི་མ་རེད་བསམ་དྲན་གྱི་འདུག་ད་ངས་དྲི་བ་གཉིས་ཅིག་ཡོད། དྲི་བ་གཉིས་དེ་སྐུ་ངོ་སྤེན་པ་ཚེ་རིང་མཆོག་ད་ཁ་སང་ཉེ་ཆར་ཟླ་བ་གཅིག་གི་སྔོན་ལ་ཡ་རྒྱ་གར་ནང་ལོགས་ལ་ཡ་གཞིས་ཆགས་ཁག་ཡོད་ས་ལ་ཡ་འཚམས་གཟིགས་འདུག་སེ་ཅིག་ཕེབས་གནང་བ་རེད། སྤྱིར་བཏང་གི་བོད་མིའི་སྒྲིག་འཛུགས་ཀྱི་སུ་ཡོད་པ་ཡིན་ན་སོ་སོའི་གི་གཞུང་གི་འགན་འཁྱེར་མཁན་གྱི་མི་དེ་གི་གསུང་བཤད་གནང་སྟངས་དང་ད་ཅིག་ལས་འཆར་ག་ཡོད་པ་ཡིན་ན་ག་ཐོས་དུས་ཚོད་རག་རག་གི་ཉན་གི་ཡོད། དེ་ཡིན་དུས་སྐུ་ངོ་ཁ་སང་མ་གི་ཨུ་རི་ས་གཞིས་ཆགས་དང་མོན་པ་གཞིས་ཆགས་ཕེབས་དུས་ལ་ཡ་མ་གི་ཨུ་རི་ས་གཞིས་ཆགས་ལ་ཕེབས་པའི་སྐབས་སུ་ལ་ཡ་སྐུ་ངོ་གི་གསུང་བཤད་དེ་འདྲ་ཞིག་གནང་གི་འདུག་ང་ཚོ་ད་ལྟ་དེ་བོད་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བརྒྱུད་པའི་གི་ཆོས་བརྒྱུད་ལྔ་ཡོད། དེ་ནང་ལོགས་ལ་ཡ་བཀའ་བརྒྱུད་པའི་གི་ཆོས་བརྒྱུད་ཀྱི་ད་ལྟ་ ཨ་ནི་བཀའ་བརྒྱུད་ཆེ་བ་བཞི་དང་ཆུང་བ་བརྒྱད་ཟེར་གྱི་ཡོད་རེད། ཆུང་བ་བརྒྱད་དེ་ནང་ལོགས་ལ་ཡ་ཀརྨ་ཀར་ཚང་གི་བཀའ་བརྒྱུད་དེའི་སྐོར་ལ་ཡ་ཨ་ནི་སྐུ་ངོ་གི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་དེ་ལ་ཡ་གཅིག་གི་མ་འདོད་པའི་རྣམ་འགྱུར་འདྲ་པོ་དང་སྐྱོན་བརྗོད་བཟོ་འདྲ་པོ་ཞིག་འདུག་ད་ལྟ་བརྙན་ཐུང་འདུག་ད་ཡིན་པའི་བརྙན་ཐུང་དེ་སྟོན་དུ་མེད་འདུག་ཤེས་ར་འདུག་མེད་དེ་གཅིག་བྱས། གཉིས་པ་དེ་ཨ་ནི་སྨར་ཁམས་བཀའ་བརྒྱུད་ཀྱི་ཨ་ནི་ད་ལྟ་འགྲོ་མགོན་གངས་རི་ལ་མཆོག་གིས་ཨ་ནི་གསལ་བཤད་ཅིག་གནང་བཞག་འདུག་དེ་ཡིན་དུས་སྐུ་ངོ་སྤེན་པ་ཚེ་རིང་མཆོག་སྔོན་མ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་ལ་ཕ་གི་བཞུགས་སྒར་རྡ་རམ་ས་ལ་ཡ་སྨར་ཚང་བཀའ་བརྒྱུད་ཀྱི་ཚོགས་འདུ་ཨ་ནི་ལོ་ངོ་800་འཁོར་བ་དང་ཨ་ནི་ལོ་370་གི་སྨར་ཚང་བཀའ་བརྒྱུད་དེ་མར་ཉམས་ཆག་འགྲོ་བའི་སྐོར་ལ་ཡ་སྐུ་ངོ་ཁོ་རང་ཞེས་གསུང་གི་འདུག་ཡིན་པས་ནི་ཁ་སང་ཨུ་རུ་སུ་ཤ་ཕེབས་པའི་སྐབས་སུ་ལ་ཡང་སྐུ་ངོ་གི་ཐེ་ཝན་དུ་པ་ཅིག་བསྡད་ཀྱི་ཡོད་རེད་ཟེར་ཡ་འདྲ་པོ་དེ་རེད། དང་ཡང་དེ་ཅིག་ཧ་གོ་གི་མེད། ག་འདྲ་རེད་གསར་པ་རེད་ཤག་གསུངས་དེ་དེ་འདྲས་ཕལ་ཆེར་དེ་གསུང་གི་མི་འདུག་དྲན་གི་འདུག་སྤྱིར་བཏང་སྐུ་ངོ་སྤེན་པ་ཚེ་རིང་ཁྱོད་རང་འདྲ་པོ་ཡིན་པ་ཡིན་ན་ཅིག་གདན་ས་ཁག་འདྲ་པོ་དེ་འདྲ་ཡིན་ན་རེད། དགེ་བཤེས་ཡིན་ན་རེད། དཔེ་ཆ་ལྟ་མཁན་དེ་འདྲ་ལ་ཡིན་པ་ཡིན་ན་དུས་ནམ་དུས་ལ་བཀའ་མོལ་གནང་དུས་ལ་ཡ་དེ་སྐྱོན་བརྗོད་བཟོ་འདྲ་ཅིག་དེ་མ་འོངས་པ་ལ་མི་གནང་བའི་འབོད་སྐུལ་ཞུ་གི་ཡོད་ཞུ་བ་ཡིན། ད་ཡིན་ནའི་དྲི་བ་གཅིག་འདུག་སྟེ། ཁྲིམས་དང་གཞི་བཟུང་ང་འགྲོ་དགོས་པ་ཡིན་དུས་མཚམས་བཞག་ཡིན་ཞུ་ཡ་ཡིན། ལྷན་རྒྱས་ཚོ་ཐུགས་རྗེ་གཟིགས། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་དེ་ནས་མ་བཀའ་མང་པོ་ཞུ་གནང་སོང་། གསུང་སྐད་མ་བྱོན་རོགས་བྱེད་ཟེར་བྱས་དེ་འདྲའི་བཀའ་མང་པོ་ཞུ་གནང་སོང་། ལྷན་རྒྱས་ཚོ་ཐུགས་རྗེ་གཟིགས། ཏོག་ཙམ་ཅིག་གསན་པ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དྲི་བ་ཕུལ་མཁན་ཚོ་ཡིན་ནའི་ཐུགས་རྗེ་གཟིགས། དེ་ཚང་མ་ལ་དྲི་བ་ཕུལ་བའི་གོ་སྐབས་ཅིག་ཕུལ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ལྷན་རྒྱས་ཚོ་གིས་ཐུགས་རྗེ་གཟིགས། གུས་ཞབས་དང་ལྡན་པ་ཆེ་མཐོང་དང་ལྡན་པའི་ཐོག་ནས་དྲི་བ་དེ་གནང་། ང་ཚོ་ཚང་མ་ཅིག་ཡག་པོ་ཞིག་ཆགས་ཡ་གི་ཐབས་ཤེས་ཤིག་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གཟིགས། ང་ཚོ་ཡིན་ནའི་ཏོག་ཙམ་དཀའ་ངལ་འདུག་འདི་ཁ་སོ་རེད། འདི་ཅིག་ཚིག་རྩུབ་པོ་ཞུ་དགོས་ཡ་འགྲོ་དེ་འདྲ་ཡོང་སྲིད་ཀྱི་འདུག་དེ་ཙང་ཐུགས་རྗེ་གཟིགས། ལྷན་རྒྱས་ཚོ་དེ་འདྲ་ཞིག་མ་གནང་རོགས་བྱེད། ང་ཚོ་ཚང་མ་བོད་པ་གཅིག་པ་རེད། ཨ་ནི་ཕྱིའི་མི་ཡོད་རེད་དེ། ང་ཚོ་ནང་ལོགས་ལ་ཞབས་འདྲེན་ཞུས་ན་ཆོག་ས་ཡོད་མ་རེད། ཐུགས་རྗེ་གཟིགས། དེ་འདྲ་ཞིག་མ་གནང་རོགས་བྱེད་ཞུ་ཡིན། ད་ལྟ་ཨོ་རི་ས་ལ་ཡང་གནད་དོན་འདི་དང་འབྲེལ་བའི་ཐོག་ནས་གཅིག་གསུངས་ཞུ་གི་འདུག་དེ་ཚིག་གསལ་པོ་ཅིག་སུས་ཧ་གོ་གི་ཡོད་ན་ངས་ཧ་གོ་མེད། དེའི་ཉིན་མོ་དེ་ང་གྲོང་སྡེ་ལྔ་པའི་གི་དགོན་པ་ལ་མཆོད་མཇལ་བཅར་ནས། ཨ་ནི་གྲོང་སྡེ་ལྔ་པའི་གི་ཉེ་འཁྲིས་དེ་ལ་ཆགས་མེད་རིན་པོ་ཆེའི་དགོན་པ་ཡོད་རེད། ཆགས་མེད་རིན་པོ་ཆེ་མཇལ་ཁ་ལ་བཅར་བ་ཡིན། དེ་ཆགས་མེད་རིན་པོ་ཆེ་གི་གཟིམ་ཤག་ལ་རེད། མང་ཚོགས་གཏམ་བཤད་སྐད་ཆ་དེ་འདྲ་མ་རེད། དེ་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་མཁན་དེ་ཚང་མ་ཅིག་ཧ་གོ་མཁན་མི་འདུག་བ། ད་ལྟ་དྲི་བ་བཏང་མཁན་ལ་སྐད་ཆ་དྲིས་པ་ཡིན་ན་ཆེ་བཞི་ག་རེ་རེད། ཆུང་བརྒྱད་ག་རེ་རེད་ལབ་ནས་སྐད་ཆ་དྲིས་པ་ཡིན་ན་ཕལ་ཆེར་ལབ་ཡ་ཁག་པོ་རེད། རེད་བ། དེའི་གནད་དོན་དང་འབྲེལ་བའི་ཐོག་ནས་ང་ཚོ་འདི་ཞུས་རེད་མ་གཏོགས། ངས་སྨར་ཚང་བཀའ་བརྒྱུད་ལ་ཡ་མར་སྨད་ར་བཏང་ནས་ང་ལ་ག་རེ་རག་ཡ་ཡོད་རེད། སྨར་ཚང་བཀའ་བརྒྱུད་ལ་ཡར་བསྟོད་ར་བཏང་ནས་ག་རེ་རག་ཡ་ཡོད་རེད་ང་། རེད་བ། བཀའ་བརྒྱུད་ནང་ལོགས་ལ་ཡ་ཆེ་བཞི་ཆུང་བརྒྱད་ཀྱི་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ང་ཚོ་འདི་འདྲའི་བཀའ་མོལ་ཞུ་བཞིན་ཡོད་ཀྱི་རེད། དེའི་ཉིན་མོ་འདི་ལ་མི་མང་པོ་ཞེ་པོ་ཅིག་ཡོད་རེད། རིན་པོ་ཆེ་གི་གཟིམ་ཤག་ལ་རེད། རེད་བ། རླུང་འཁོར་སྤར་བསྡད་ཡོད་རེད། ང་རང་སྐད་ཆ་ཡག་པོ་གོ་གི་མི་འདུག་སྐྱོན་བརྗོད་བྱེད་མཁན་ཚོ་གི་ཚིག་ཡག་པོ་ག་འདྲས་ཧ་གོ་ཡིན་ན་ངས་ཤེས་ཀྱི་མེད། ཚིག་ཏག་ཏག་ཅིག་ལབ་ཐུབ་པ་ཡིན་ན་དེ་ནི་ངས་དེ་ལ་དཔག་པའི་ལན་རྒྱབ་ཆོག་གི་རེད་བ། ནའོ། ཐོག་མ་དེ་ནས། ད་ད་དུང་དྲི་བ་བཏང་མཁན་ག་ཚོད་འདུག་ག་ཚོད་ལྷག་ཡོད་ད། དྲུག་དྲུག་ཅིག་ད་མགྱོགས་མགྱོགས་གསུངས་ན་མ་གཏོགས་ཡང་ང་ཚོགས་འདུ་རྗེས་མ་དེ་རྗེས་ལུས་ཐེབས་འགྲོ་གི། ད་ངས་ཆུ་ཚོད་ཕྱེད་ཀ་ཕར་འགྱངས་པ་ཡིན། ཆུ་ཚོད་དང་པོ་ཟིན་འགྲོ་གི་འདུག་རེད་བ། ད་དུང་ཡང་ དྲི་བ་རེ་རེ་མི་འདུག་མ་གནང་རོགས་ཅིག་རྣམ་པ། ཡང་བསྐྱར་སྐར་མ་15། ཡང་བསྐྱར་སྐར་མ་15་20་དེ་ནང་ལོགས་དྲི་བ་དྲུག་དེ་ཚར་བ་བྱས་ཡིན། ཡང་ཚོགས་འདུ་རྗེས་མ་དེ་མི་གཞན་པ་ཚང་མ་སྒུག་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་བྲིས་གནང་རོགས་གནང་། མགྱོགས་སུ་བྲིས་གནང་རོགས་གནང་། ད་གསུམ་གསུམ་དྲི་བ་གསུམ་གསུམ་མཉམ་དུ་ལེན་གྱི་ཡིན། ཨ་ནི་འདི་ཕར་ལན་ཞུས། ཨ་ནི་མཇུག་བསྡུ་ཡ་ཡིན། ལགས་སོ། ད་ངེད་ཀྱི་དྲི་བ་གཙོ་བོ་འདྲ་བོ་དེ་འདི་ཡིན་ལགས། ད་རྩ་བའི་གི་ང་ཚོ་བོད་པའི་གི་རྩ་དོན་འདིའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་དེ་ནས་བཀའ་གསལ་པོ་གནང་སོང་། དེ་ནི་ད་ག་རང་རེད། ཨ་ནི་མ་གཞི་རྩ་བའི་གནད་འགག་ཏིག་ཏིག་འདྲ་བོ་འདི་ག་རེ་ཞུ་བ་ཡིན་ན། ད་རྩ་དོན་འདིའི་ཐོག་ལ་ཡ་གཏིང་ཟབ་པོ་མང་པོ་ཅིག་ཡོད་དུས་ག་ནི་ཨ་ནི་ཁོ་རང་གཏིང་ཟབ་པོ་ཡོད་པའི་གི་རྒྱུ་མཚན་རང་གི་ཐོག་ནས་ཨ་ནི་ལྗིད་ཁོག་ད་ག་རང་གི་ཐོག་ནས་ད་གནས་ཚུལ་མང་པོ་ཅིག་ཡོད་རེད། འདི་གི་ད་དྲི་བ་ངེད་ཀྱིས་གཅིག་ཞུས་པ་ཡིན་ན། ད་ང་རང་ཚོ་གི་གནད་འགག་ཆེ་ཤོས་འདི་ད་ལྟ་ང་རང་ཚོ་གཅིག་སྒྲིལ་འདི་འདུག་ཟེར་ནས་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ནས་གཅིག་སྒྲིལ་འདི་ཡིན་པ་འདི་ང་ཚོ་ཚང་མས་ཀྱི་ཧ་གོ་གི་རེད། དེ་ཡིན་དུས་ག་ནས་ང་རང་ཚོ་མི་མང་གིས་གཅིག་སྒྲིལ་བྱེད་དགོས་ཡས་ཀྱི་གལ་ཆེན་པོ་ཡིན་པ་འདི་ཞུ་མི་དགོས་བྱས། ཨ་ནི་དབུ་ཁྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་གཅིག་སྒྲིལ་གྱི་ཐོག་ནས་གལ་ཆེན་པོ་ཡིན་པ་བཀའ་གནང་གི་ཡོད་རེད། དེ་ནི་ད་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་སྐབས་ལ་ཡིན་ནའི་འདུག་ཟེར་ནས་དགོང་དག་སུད་སི་ལ་བཅར་ཡས་ཀྱི་གོ་སྐབས་འདུག་ཟེར་ནས་བྱུང་སོང་། ད་ད་རིང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་གི་དགོང་དག་སུད་སིའི་སྐབས་ལ་ཡིན་ན་བཅར་ཡས་ཀྱི་གོ་སྐབས་བྱུང་སོང་། འདུག་ཟེར་ནས་ཡོང་ཡས་རེད་ཤག་ཨ་ནི་མ་འོངས་པ་སྲིད་སྐྱོང་སྐབས་ལ་ཡིན་ནའི་སྲིད་སྐྱོང་སུ་ཡིན་མིན་ལ་མ་ལྟོས་པའི་གི་འདུག་ཟེར་ནས་ཨ་ནི་ཡོང་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ད་གཙོ་བོ་འདྲ་བོ་དེ་ངས་ག་རེ་ཞུ་དགོས་ཟེར་ན། ང་རང་ཚོ་གི་ད་ཆིག་སྒྲིལ་ཡོང་ཡས་ཀྱི་ཆེད་དུ་ཨ་ནི་ཅིག་ད་དེ་གནད་འགག་དེ་ཆེན་པོ་ཞེ་པོ་ཅིག་ཡིན་དུས་ག་ནས་ཨ་ནི་དེའི་ཐོག་ལ་ཡ་དང་མ་འོངས་པ་ཨ་ནི་ཅིག་འཕྲུལ་རིག་གི་ཐོག་ནས་རེད། ད་ད་ལྟ་ཅིག་དྲ་རྒྱའི་གི་ཐོག་ནས་རེད། འདི་འདྲའི་ཐོག་ནས་ཨ་ནི་ལས་གཞི་འདི་འདྲས་སྤེལ་ཐུབ་ན་ཡག་པོ་འདུག་ཟེར་འདི་འདྲས་ཅིག་ཡིན་ལགས། ཐུགས་རྗེ་གནང་། གསུངས་དང་། ངའི་མིང་ལ་བློ་དགའ་རང་བཙན་ཞུ་གི་ཡོད། ཨ་ནི་ང་བོད་པ་གཙང་གཙང་རྐྱང་ཡིན་ཟེར་ཞུ་ཡ་ཡིན། ཨ་ནི་གཉིས་པའི་ཆ་ལ་ཡ་རང་བཙན་ལག་དེབ་ད་ལྟ་བར་དུ་ལ་ཡ་ལོ་ལོ་བྱས་ནས་སྤྲད་བཞག་ཡ་ཆག་ཡང་གང་ཡང་ཞུ་མ་མྱོང་ཞུ་ཡ་ཡིན། བོད་མི་རིགས་འགན་ད་ལྟ་བར་དུ་ལ་ཡ་ནིའུ་ཡོག་ནང་ལོགས་ལ་ཡ་སྔོན་ལ་མ་སླེབས་ན་རྗེས་ལྷག་མེད་ཟེར་ཞུ་ཡ་གཅིག་ཡིན། ཨ་ནི་གཉིས་པའི་ཆ་ལ་ཡ་ངས་ད་རེས་ཞུ་ཡ་དེ་གང་ཡིན་ཟེར་ན། དོན་ཟུར་སྤེན་པ་ཚེ་རིང་གིས་ཝ་ཤིང་ཊོན་ཌི་སི་ལ་ཨ་ནི་ད་ལྟ་འདི་ཞུས་སོང་ཨ། བོད་རྒྱ་མིའི་ཆ་ཤས་རེད་ཟེར་གཅིག་ཞུས་སོང་གཅིག་བྱས། གཉིས་པའི་ཆ་ལ་ཁ་སང་གོ་ཡ་གཅིག་ལ་ཡ་ཝ་ཤིང་ཊོན་ཌི་སི་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ཞལ་ལག་ལ་ཡ་བོད་ཀྱི་རྒྱལ་གླུ་འགྱུར་བ་བཏང་ཡིན་ཟེར་སྐད་ཆ་བཤད་ཡོད་རེད་ཟེར་དེ་འདྲ་ཅིག་གོ་ཡ་འདུག་ཡིན་མིན་ངས་མི་ཤེས། བོད་ཀྱི་རྒྱལ་གླུ། རྒྱལ་གླུ། ཨོ། རྒྱལ་གླུ་འགྱུར་བ་བཏང་ཡ་ཡིན་ཟེར་ག་ཡིན་ཟེར་ན་རིང་དྲགས་འདུག་ཟེར་དེ་འདྲ་བཤད་རེད་ཟེར་གྱི་འདུག་དེ་ཡིན་མིན་ངས་མི་ཤེས་རེད་བ། འདི་ན་ངས་དངོས་སུ་གོ་མ་མྱོང་། ངས་གོ་ཡ་འོ་དེ་གཅིག་གོ་སོང་། གཉིས་པའི་ཆ་ལ་ཡ། ད་ལྟ་བར་དུ་འཆམ་མཐུན་མང་པོ་ཞིག་བཤད་ཀྱི་འདུག་ཡིན་ན་ཡང་ལོ་5་གི་རིང་ལ་ཡ་རྙོག་དྲ་ལངས་ཡ་གི་རྒྱབ་ལ་རྐྱང་རྐྱང་འཇགས་ནས་བསྡད་སོང་མ་གཏོགས་འཆམ་མཐུན་གང་ཡང་བྱས་མ་སོང་འོ་ཟེར་ཞུ་ཡ་གཅིག་ཡིན། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་རྒྱ་མིའི་ཆ་ཤས་རེད་ལབ་མཁན་མི་གཅིག་ལ་ཡ་སྲིད་སྐྱོང་ངོས་ལེན་དེ་ནམ་ཡང་བྱེད་ཐུབ་ཀྱི་མི་འདུག་བཙན་བྱོལ་བོད་མི་བཙན་བྱོལ་བོད་གཞུང་ལ་ཡ་ལུས་ངག་ཡིད་གསུམ་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་གུས་ཞབས་ཡོད། ཡིན་ན་ཡང་དོན་ཟུར་སྤེན་པ་ཚེ་རིང་སྲིད་སྐྱོང་ལ་ངས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ད་རེས་ཧོལ་འདི་ནང་མ་ང་དོན་འགྲོ་ཡིན་ཟེར་ཞུ་ཡ་ཡིན། ད་དུས་མ་ན་དུས་མ་ན། དུས་མ་ན་ད། ཨ་ལོ་རྣམ་པ་ཚོ་གསུང་སྐད་མ་བརྗོད་རོགས་གནང་། གསུང་སྐད་མ་བརྗོད་རོགས་གནང་། ད་དུས་མ་ན་ད། ཁོ་རང་དམངས་གཙོ་གི་ཐོབ་ཐང་དེ་སླེབས་ནས་ཁོ་རང་གི་འགྲེལ་བཤད་སྐྱོན་རེད། ཁོ་རང་མ་ཐོན་རེད། རྣམ་པ་ཚོ་གསུང་སྐད་མ་བརྗོད་རོགས་གནང་། ད་མ་ཐོན་པ་ཡིན་ན་ལན་རྒྱག་དགོས་ཡ་ཁོ་རང་ཡོད་མ་རེད་བ། དེ་བཤད་དགོས་ཡ་དེ་བཤད། ད་མ་དྲི་བ་གསུམ་པ་ཡིན། ཞུ། དེ་ནས་མ་གནང་། འདུག་གནང་སོང་ན་ཨ་ནི་སུའི་དོན་དག་སྒྲུབ་ཀྱི་ཡོད་མེད་ངས་ཧ་གོ་གི་མི་འདུག་ར། ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་བཞུགས་ཞེས་ངས་ལབ་སོང་ཨ། བྱས་ཙང་ད་ངོས་ལེན་ཁོ་རང་མེད་ན་ནི་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འགྱུར་བ་བཏང་ཡ་ང་ལ་ད་དེ་ཙང་གནས་ཚུལ་གསུང་སྟངས་དེ་ད་ཁ་སང་ཁེ་ཉིན་བྱུང་བཞག་རྒྱུ་ད་ག་རང་རེད། ཕ་གི་ལ། ཁ་སང་ཁེ་ཉིན་གྱི་བྱུང་བཞག་རྒྱུ་གནས་ཚུལ་ཁུངས་ལྡན་མེད་པ་དེ་ཚོ་ད་རིང་འདིར་གསུང་གི་ཡོད་རེད་ད། དེ་ང་ཧ་གོ་གི་མེད་གསུང་གི་ཡོད་རེད། ཡིན་ནའི་གསུང་དགོས་ཡ་དེ་གསུང་གི་ཡོད་རེད། ངོས་ལེན་མེད་ཟེར་གི་ཡོད་རེད། ད་འདིའི་སྐོར་ལ་འགྲེལ་བཤད་རྒྱག་དགོས་ཡ་ནི་ཚང་མ་བརྒྱབ་ཚར་ཡིན། རེད་བ། ད་གནས་སྟངས་ག་འདྲས་ཡིན་མིན་དྲི་བ་བཏང་སྟངས། རྒྱུ་མཚན་ཡོད་དམ་མེད། ག་འདྲས་ཡིན་མིན་དེ་ད་གསལ་པོ་ཅིག་ཧ་གོ་ཡོང་གི་འདུག་བ། དེ་སུའི་དགོས་འདུན་སྒྲུབ་ཀྱི་ཡོད་རེད། སུའི་དོན་དག་སྒྲུབ་ཀྱི་ཡོད་རེད། དེ་དགོངས་པ་བཞེས་ཡ་རེད། ད་ལན་རྒྱག་མ་དགོས་བྱས་ཁ་སང་ལན་ཉན་གྱི་ཡོད་མ་རེད་བ། ང་ཐོན་ཚར་བ་རེད་བ། ལགས་སོ། ངའི་མིང་ལ་བུ་བུ་སྒྲོལ་མ་ཡིན། དང་ཐོག་དེ་བོད་མི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་འདི་གར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཆིབས་བསྒྱུར་གནང་བར་དགའ་བསུའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ངའི་དྲི་བ་འདི་དབུ་མའི་ལམ་དང་འབྲེལ་བ་ཡིན། སྤྱིར་བཏང་དབུ་མའི་ལམ་འདི་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་བོན་བཏབ་པའི་དགོངས་པ་གཅིག་དང་བར་དུ་མི་མང་གི་བསམ་ཚུལ་དང་མཐའ་མ་དེ་བོད་མི་སྒྲིག་འཛུགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་ད་འཚོ་བའི་གི་ངང་ནས་མ་ཡིན་པར་དངོས་པོའི་གནས་སྟངས་ལ་གཞི་བཞག་ནས་བཤད་པ་ཡིན་ན་ང་ཚོ་བོད་མིའི་གི་བདེན་མཐའ་གསལ་ལ་ཐབས་བྱུས་མེད་དུ་མི་རུང་བ་དེ་དབུ་མའི་ལམ་གྱི་ཐབས་ལམ་དེ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་ད་བཀའ་ཤག་རིམ་བྱོན་གྱི་ངོས་ནས་ད་བར་ལ་ཡང་དབུ་མའི་ལམ་གྱི་སྐོར་ལ་གོ་རྟོགས་དང་ད་ག་ནང་བཞིན་གྱི་ལས་རིམ་འདྲ་མིན་དེ་འདྲའི་སྤེལ་ཡོད་རེད། ཡིན་པ་ཡིན་ནའི་གི་ད་ལྟའི་ཡིན་ནའི་ད་ཏིས་ཅིག་ ཉུང་དྲགས་རྒྱུ་ཟེར་བ་ཅིག་འདི་འདྲས་ཅིག་ང་རང་ཚོར་བ་ཡོང་གི་འདུག་འདི་ཡིན་དུས་ཙང་ནས་ད་ང་རང་འདས་པའི་གི་ལོ་རྒྱུས་ལ་ངེད་ཀྱིས་ད་སྙིང་བསྡུས་ཅིག་ཞུ་བ་ཡིན་ན། སྤྱིར་བཏང་ང་རང་ད་ལྟ་རྡ་རམ་ས་ལ་ཡོད་པའི་སྐབས་སུ་རྡ་ས་གནས་སྡོད་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་ནང་ལ་ཡང་ཟབ་སྦྱོང་སློབ་ཁྲིད་པའི་གི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་སྐོར་ལ་ཟབ་སྦྱོང་སློབ་ཁྲིད་པའི་གི་འགན་འཁུར་ལོ་3་ཙམ་ཞུ་བའི་གོ་སྐབས་བྱུང་སོང་། དེ་དུས་ཙང་ནས་ང་ཚོ་རྡ་ས་ནང་ལ་ཡང་གནས་སྡོད་སློབ་གྲྭ་ཁག་རེད། ད་ག་ནང་བཞིན་གྱི་སྐར་མ་གཅིག་ཞུ་རོགས་གནང་། ད་ག་ནང་བཞིན་གྱི་ས་གནས་ནང་ལ་ཡང་ཨ་ནི་འགན་འཁྱེར་མཁན་གྱི་ཁོ་རང་ཚོ་རྣམ་པ་རེད། ད་ག་ནང་བཞིན་དགོན་སྡེ་ཁག་དང་ཚང་མ་ལ་ཡང་ང་ཚོ་གི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་དེའི་སྒང་ལ་ཡང་ང་ཚོ་ཟབ་སྦྱོང་སློབ་ཁྲིད་སྤྲད་ཀྱི་ཡོད་དུས་ཙང་། ངའི་དྲི་བ་འདི་ཚར་མ་སོང་། ང་དྲི་བ་འདི་མཇུག་བསྡུས་བྱོས་དང་། འདི་ཡིན་དུས་ཙང་ནས་ཨ་ནི་ང་ཚོའི་གི་སོ་ཀ་སློབ་གྲྭ་ལ་ང་ཚོ་ཟབ་སྦྱོང་སློབ་ཁྲིད་བྱེད་ཀྱི་གོ་སྐབས་མང་པོ་བྱུང་ཡོད་རེད། འདི་ཡིན་དུས་འདི་དང་འབྲེལ་བ་ད་2008་ལོ་ལ་ཡ་ཨ་ནི་བོད་ནང་ལ་ཡ་འདི་ཞི་བའི་ངོ་རྒོལ་བྱུང་བའི་སྐབས་སུ་ང་ཚོ་གི་ཟབ་སྦྱོང་སྤྲད་སའི་གི་ དྲི་བ་རིང་པོ་ཆགས་འདུག་ཡང་གཞན་པ་ལ་འདི་རག་གི་མི་འདུག་གོ་ཆུ་ལ། མ་རེད། དྲི་བ་ཨ་ནི་དྲི་བ་ འདི་ཡིན་དུས་ཙང་ནས་ཨ་ནི་ངེད་ཀྱིས་འདི་མདོར་བསྡུས་ནས་ལའོ་ངས་མདོར་བསྡུས་ནས་ཞུས་པ་ཡིན་ན་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ལ་ཨ་ནི་ཐབས་ལམ་ཟེར་ན་རེད། གང་ལྟར་ཐབས་ཇུས་འདི་མེད་དུ་མི་རུང་བ་དེ་དབུ་མའི་ལམ་གྱི་ཐབས་ལམ་འདི་ཆགས་ཀྱི་འདུག་འདི་ཡིན་དུས་ཙང་ནས་ཨ་ནི་སྐུ་ངོ་འགོ་ཁྲིད་པའི་བཀའ་ཤག་སྐབས་16་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡང་གོ་རྟོགས་ལས་འཆར་ལས་གཞི་ཟབ་སྦྱོང་ད་ག་ནང་བཞིན་གྱི་ཚོགས་འདུ་གང་མང་མང་ཅིག་ཚོགས་འདུག་འདི་ཚོགས་ཡས་དེ་two way traffic འདི་ཨ་ནི་འགོ་ང་ཚོ་སྤྱི་འཐུས་རྣམ་པ་ནས་བྱས་ད་ག་ནང་བཞིན་སྲི་ཞུ་བ་བྱས་དེ་ནས་མང་ཚོགས་ལ་ངོས་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གང་མང་མང་ཅིག་ ད་བཞག་རོགས་བྱེད། དེ་ང་ཚོ་བ་ལ་མང་པོ་ཡོད་ར་དྲི་བ་གནང་། སྐུ་ངོ་ལྷན་རྒྱས་གཙོས་པའི་གི་ཨ་ནི་འདིར་འཛོམས་པ་ཡོངས་རྫོགས་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་། ངའི་མིང་ངག་དབང་བཀྲ་ཤིས་ཡིན། དེ་རིང་སྐུ་ངོ་ལ་བཀའ་འདྲི་ཞུ་ཡ་གཉིས་འདུག་དེ་ཡིན་ན་ད་ལྟ་གཅིག་དེ་ད་ལྟ་རང་ག་རེ་ཟ། སྐུ་ངོ་གིས་ཐོག་མ་ད་གི་བོད་དེ་རང་བཙན་ཡིན་པའི་གི་ལོ་རྒྱུས་དང་དེ་ལ་གཞི་བཞག་བྱས་ནས་ཨ་ནི་ད་དུང་ད་ལྟ་ལིའུ་ཞའོ་པོ་གི་དེབ་དང་ད་ནང་བཞིན་གྱི་ད་ནི་2020་གི་དེབ་དེ་ཚོ་ཨ་ནི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཞུ་གཏུག་གནང་གི་ཡོད་གསུངས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་སྐུ་ངོ་གི་གསར་ཁང་ལ་བཅར་འདྲི་དང་ལེན་གྱི་སྐབས་སུ་ཨ་ནི་དབུ་མའི་ལམ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ་ཨ་ནི་བོད་རྒྱ་ནག་གི་ཆ་ཤས་ད་ལྟའི་རིང་ལ་ཆགས་བསྡད་ཡོད་རེད། ཆགས་བསྡད་ལབ་ཡག་གི་ཚིག་དེ་དང་ཨ་ནི་བཙན་བཟུང་ལབ་ཡག་གི་ཚིག་དེ་གཉིས་བར་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་ག་རེ་ལབ་ན་ཆ་ཤས་ཆགས་བསྡད་པ་ཅིག་ཡིན་པ་ཡིན་ན་ཨ་ནི་ཚོགས་འདུ་དང་ཅིག་ག་ལབ་དགོས་རེད། འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་གི་ཐོག་ནས་ཐག་གཅོད་ཅིག་བྱུང་བྱས་ནས་ཨ་ནི་ཆགས་བསྡད་པ་ཅིག་ཆགས་པ་ཅིག་ཡིན་ན་ཨ་ནི་ཆགས་བསྡད་པ་རེད་དེ་ཞེས་གསུངས་པ་ཡིན་ན་ཡང་འགྲིག་བསྡད་ཡོད་རེད། ད་ལྟ་བར་དུ་དེ་འདྲའི་གི་ཨ་ནི་ཁྲིམས་མཐུན་གྱི་ཡིག་ཆ་དང་བརྒྱུད་རིམ་ག་གུ་ཅིག་མ་བྱུང་དུས་སྒང་དུ་ད་ལྟ་བཙན་བཟུང་རང་ལ་གནས་བསྡད་ཡོད་རེད། བཙན་བཟུང་རང་ལ་གནས་ཡོད་དུས་སྒང་ལ་ཨ་ནི་འདི་ཨ་ནི་སྐུ་ངོ་གི་དགོངས་པ་ག་འདྲ་འདྲ་བོ་ཞིག་བཞེས་བྱས་ནས་ད་ལྟ་བསྡད་ལབ་ཡག་གི་ཚིག་དེ་ག་འདྲ་གསུངས་པ་ཡིན། དེ་ཨ་ནི་བཀའ་འདྲི་ཞུ་ཡ་ཡིན། སྤྱིར་བཏང་གི་ངའི་སྐད་ཆ་འོང་ཞེ་དྲག་ཡག་པོ་ཤེས་ཤེས་མ་རེད། ག་རེ། ངས་རྒྱབ་མ་རེད་ག་རེ། ང་དུས་ཚོད་དེ་ཙམ་མང་ཙམ་སྤྲད་རོགས་གྱིས། ག་རེ་ཟེར་ན་ངས་བོད་མི་རིགས་ལ་རྒྱའི་ཆེད་དུ་སྐད་ཆ་བཤད་ཡོད། ང་རང་ཚོའི་ནིའུ་ཡོག་དང་ནིའུ་ཇར་སི་མ་ཡིན་པ་འཛམ་གླིང་ས་ཕྱོགས་ག་ས་ག་ལ་ཡ་བོད་མི་ས་ཡ་6་གིས་ལྟ་འདོད་རེད། དེ་འདྲའི་ཟེར་རེད། སྐུ་ངོ། དྲི་བ་བཏང་གནང་རོགས། དྲི་བ། བཏང་ཡིན། སྐུ་ངོ་རབ་དང་རིམ་པ་མང་པོ་ལངས་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ལགས། ད་ང་རང་ཚོ་གི་བཀའ་ཤག་ཟུར་པ་དང་དོན་གཅོད་ཟུར་པ་དང་ཚོགས་ཟུར་དང་དེ་འདྲ་ལ་མ་འོངས་པ་གཅིག་སྒྲིལ་ནུས་པ་དེ་ཁྱོད་ག་འདྲ་བསྟན་ཡ་ཡིན། ཁ་ལ་གཅིག་སྒྲིལ་ནུས་པ་ཤེས་ཙམ་མེད་པའི་དོན་དངོས་པོ་ཐོག་ནས་ལག་ལེན་གཏོང་དགོས་འདུག་ང་བོད་ནང་རང་ལུས་མེ་སྲེག་བཏང་ནས་ཉིན་ཟླ་166་ཟིག་གི་དེའི་སྐུ་ཚབ་ཟེར་ནས་ངས་ཤེས་ཡོད། ངོས་ཚེ་གི་རང་ལུས་མེ་སྲེག་བཏང་ནས་བོད་ནང་མེ་སྲེག་བཏང་ནས་དེ་གི་སྐུ་ཚབ་དེ་ཚེ་སྲོག་གི་གཙང་མ་མ་བརྩི་རོགས་བྱོས། ཁྱོད་རང་ཚོ་བཀའ་ཤག་དང་ཟུར་པ་དང་སྐབས་སུ་བབ་པ་ག་རེ་ཡོད་པ་ཡིན་ན་ཚེ་སྲོག་གི་གཙང་མ་མ་བརྩི་རོགས་བྱོས། ང་རང་ཚོ་བོད་མི་མང་དེ་གཅིག་སྒྲིལ་ག་འདྲ་འོང་ས་རེད། ཁྱོད་རང་ཚོ་མགོ་འདི་འདི་གཉིས་དེ་གི་ཁ་གཏད་བཟོ། མི་མང་དེ་གཙང་མ་བརྩི་དོ། མགོ་འདི་འདི་གཉིས་དེ་གཞུང་ལུགས་པོ་ཏི་གཅིག་པོ་སྐད་ཆ་བཤད་དོ། ད་དང་ང་གཉིས་པ་དེ་ཟུར་པ་དེ་བློ་བཟང་སེང་གེ་ཕེབས་སྐབས་སུ་ཉི་མ་གཅིག་དེ་ལེན་མི་འདུག་ད་རེས་ལེན་འདུག་རེད་དམ་མ་རེད། མི་མང་དེ་དྲང་མོ་དྲང་རྐྱང་སྐད་ཆ་ཡིན། ང་ཁེ་ཕན་དཀའ་མོ་གོ་མེད། ཧ་གོ་སོང་། དུས་དང་རྣམ་པ་ཀུན་ཏུ་སྤྱི་ཚོགས་ནང་ལ་གོམ་པ་རྒྱག་ན་ལྷག་བསམ་རང་ཐོག་ནས་གོམ་པ་རྒྱག་འདོད་ཡོད། ཁྱོད་རང་ཚོ་གི་བོད་རྒྱ་ཆེ་མི་མང་ཤེས་རིག་རྒྱ་ཆེ་མི་མང་གི་དཀའ་ངལ་དང་། དེ་གི་སེམས་ནང་དཀའ་ངལ་དང་ལུས་དཀའ་ངལ་དང་ཁྱོད་རང་ཚོ་མིག་མཐོང་མ་རེད། ཁྱོད་རང་ཚོ་ལག་པ་གནང་ན་ཀྱང་རྐང་པ་ཕར་ཀྱང་དངོས་གནས་དྲང་གནས་ཁ་བདེ་པོ་ངོ་ནས་ཤེས་འདུག་ཧ་གོ་ཡ། འོ་ཡ། དེ་འདྲའི་ཟེར་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མ་འོངས་པར་བཀའ་ཤག་ཟུར་པ་དང་སྲིད་སྐྱོང་ཟུར་པ་དང་དོན་གཅོད་ཟུར་པ་དང་ཚེ་རིང་ནས་རྡ་རམ་ས་སྐྱབས་མགོན་རིན་པོ་ཆེའི་སྐུ་སྒེར་ཡིག་ཚང་ནང་ནས་ཡར་རུང་ནས། མ་འོངས་པར་གཅིག་སྒྲིལ་ཡི་ནུས་པ་དེ་བཟོ་མ་བྱས་ན་ལོ་ངོ་10་15་ནི་འདི་ལྷག་རེད་ལབ་ནས་ངས་སེམས་ཐག་ཆོད་པོ་ངོ་ནས་ཤོད་ཡོད། འོ་ཡ། ལགས་སོ། ད་དེ་རིང་འདི་ལ་དུས་ཚོད་ཞེ་དྲག་མེད་ཙང་ཨ་ནི་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངས་ཀྱི་དུས་ཚོད་མ་བཀག་ན་ང་ཚིག་གཅིག་ཞུ་གི་ཡིན་རོ། མ་བཀག་ཉེ་ལ་རོ། ད་ངས་ཀྱི་མ་རེད། དྲི་བ་བཏང་རོགས་བྱེད་རོ། དྲི་བ་འགྲེལ་བཤད་རེ་མ་རྒྱག་རོགས་བྱེད། དེ་ཡང་དེ། ང་དྲི་བ་དམིགས་བསལ་མེད། ང་གི་འདི་ནང་ལོགས་ལ་འདི་ཞུ་ཡ་ཡིན། ག་རེ་ཟ། ད་ལྟ་ང་ཚོས་ཀྱི་སྲིད་སྐྱོང་མཆོག་གིས་ད་ལྟ་བཀའ་མོལ་གནང་རྒྱུ་དེ་ལ་འདིའི་སྐོར་ཅིག་ཞུ་ཡ་ཡིན། ཡིན་ནའི་འདིའི་སྔོན་ལ་རེད་བ། ད་ལྟ་སྲིད་སྐྱོང་ལ་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། ག་ཅི་ལབ་ན་ང་ཚོས་ཀྱི་ད་ལྟ་འདི་དེ་ལ་ཌི་མོ་ཀི་ར་སི་ཡིན་ལབ་ནས་མི་ཚང་མ་ལ་གོ་སྐབས་གནང་གི་འདུག་ཨ། གོ་སྐབས་གནང་ནས་འདུག་ས་ལ་མང་ཆེ་གིས་གོ་སྐབས་མ་གནང་མ་སྤྲད་འདུག་ས་མི་མང་རེད་འདུག་ཨ། ད་ཁྱེད་རང་རྣམ་པ་མར་དང་གསུངས་དང་དགོངས་ཚུལ་གསུངས་དང་། སྐུ་མཁྱེན། གསུང་སྐད་སྐྱོན་ན་ར་ངས་པ་ར་ལ་བཞག་ཤེས་ཀྱིན། ཨ་ནི་དེ་ནས་ངས་ཀྱི་འདི་སྐར་མ་དེ་ཀོན་ཊི་ནིའུ་བྱེད་ཀྱི་རེད་བ། གསུངས་གསུངས། ལགས་སོ་ཐུགས་རྗེ་གནང་། ད་ངས་འདི་ཞུ་ཡ་ཡིན་རོ། སྤྱིར་བཏང་གི་ང་དྲི་བ་དྲིས་ཡ་འདྲ་ལ་གྲ་སྒྲིག་འདི་གང་ཡང་མེད། ཡིན་པ་ཡིན་ནའི་སྲིད་སྐྱོང་མཆོག་གིས་ད་ལྟ་འདི་གསུངས་སོང་ཨ། ཨོ་ཁེ། ད་ཁྱེད་རང་ཚོ་འདི་ཟེར། Are you all ready? Okay. ད་ག་རེ་ལབ་ན་ཨ་ནི་ཁྱེད་རང་ཚོ་གིས་རོ་འདི་བྱས་ནས་ག་རེ་ཟ། Very funny. ཨ་ནི་འདི་བྱས་ནས་ག་རེ་ཟ། ཁྱེད་རང་རྣམ་པ་གིས་འདི་འདྲ་གསུངས་སོང་། ད་ལྟ་ང་ཚོ་འདི་ལ་ཨ་ནི་ཚོགས་པ་ཡིན་ད་དམིགས་བསལ་གྱི་ང་ཚོ་ད་ལྟའི་རིང་ག་ལ་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་གང་ཡང་རྙོག་གླེང་ཡོད་མ་རེད། ཡིན་པ་ཡིན་ནའི་ཁྱེད་རང་རྣམ་པ་གིས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསུངས་མ་སོང་སྟེ། ཡིན་པ་ཡིན་ན་ད་ད་ལྟ་དེ་ལ་ཁོ་རང་ཚོ་དབུས་ཀྱི་ཐོག་ནས་ཨ་ནི་འདི་བྱེད། ག་རེ་ཟ། དབུས་ཀྱི་ག་རེ་ད་སྒྲིག་གཞི་དང་ག་རེ་ཡིན་ནའི་ཨ་ནི་དེ་ལ་ང་ཚོས་ཀྱི་འདི་ཡོད་ར། མི་མང་མེམ་བར་གྱི་གཞི་བཟུང་དེ་འདྲ་གསུངས་འདུག་ག་ནས། ད་ལྟ་དེ་ལ་ཐད་གཏོང་འགྲོ་གི་ཡིན་ས། ང་ད་ལྟ་དེ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་རྙོག་གླེང་ཡོད་པ་གཉིས་པར་ཊི་གཉིས་གཅིག་གི་ང་ཚོགས་གཙོ་ཡིན། ངའི་མིང་ནོར་བུ་ལྷ་མོ་ཡིན། ད་འདིའི་ཆེད་དུ་ཨ་ནི་འདི་ན། ཨོ་ཁེ་ཚར་སོང་། ད་འདུག་སེ་མ་གནང་དང་། ང་ཚོ་དུས་ཚོད་འདང་གི་མི་འདུག་ང་ཕ་གིའི་ཚོགས་འདུ་གཞན་པ་ཅིག་སྒུག་བསྡད་ཡོད། ཁྱེད་རང་ཚོ་ག་དུས་རེ་ཌི་ན་ང་སྐད་ཤིག་དང་ང་ལན་དུས་ཚོད་ཡོད་རེད་བ། ཨ་ནི་འདི་བྱས་ཅི་དང་ནི་ཁྱེད་རང་རྣམ་པ་གིས་ངས་ཀྱི་ག་རེ་བྱས་ལབ་ན་ཐད་གཏོང་འགྲོ་གི་ཡོད་ས་འདི་ངས་གསལ་བཤད་ཞུ་དགོས་བསམ་སོང་རེད་བ། དབུས་དང་འདི་འདྲ་ལ་བུད་མེད་སུ་གང་ཅིག་གིས་མ་བརྩིས་པའི་འདྲ་མ་རེད་ད། དབུས་ཁོ་རང་རྣམ་པ་གིས་དེ་ཕེབས་ནས་15་དང་16་རྙོག་གླེང་ཡིན་དང་འདི་ལོ་རྒྱུས་བཤད་མི་དགོས་བྱས་ནས་སྤྱི་དོན་གླེང་གི་ཟེར་ནས་ཞལ་བཞེས་གནང་ནས་ཁོ་རང་རྣམ་པ་གིས་ག་རེ་ཞལ་བཞེས་གནང་སོང་ཚང་མ་ཕྱིར་འཐེན་བརྒྱབ་བྱས་ནས་མཐའ་མ་དེ་ལ་ང་ཚོ་དེ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཨ་ནི་ཚོགས་པ་ཆེ་ཁག་ལྔ་གིས་ཐག་གཅོད་བྱས་པ་དེ་འདི་གཞི་བཟུང་བྱས་རེད། And previously there was another person, you didn't stop them, so you're going to do the same for everyone, okay? Yeah. So this thing, yeah. So འདི་བྱེད་དུས་ཨ་ནི་ཁོ་རང་རྣམ་པ་གིས་ངོས་ལེན་བྱེད་རོགས། འདི་མང་པོ་ཞེ་པོ་ཞིག་ཁོང་ཚོས་འདི་གནང་རེད། ང་ཚོས་བོད་སྐད་ཞེ་དྲག་ཞུ་རེད། ད་ལྟ་གི་ང་ཚོས་ཀྱི་མཉམ་རུབ་བྱེད་ཀྱི་ཡིན་ཟེར་རོ། ང་ཚོ་ཁྱེད་རྣམ་པ་ནང་བཞིན་པ་ཁོ་ར་ཁྲིམས་ཁང་གཏུག་ཡིན་འདྲ་ལབ་གོ་མ། ང་ཚོས་ཀྱི་དངོས་གནས་མི་མང་ཚང་མ་བསྐོང་། ང་ཚོས་ཀྱི་ཚང་མ་ལ་འོས་འདེམས་ཅིག་བྱེད་དགོས་རོ། འོ་ན་མ་ནི་ཕྱེད་ཀ་ཕྱེད་ཀ་བྱེད་དགོས། ག་འདྲས་བྱེད་དགོས་ད། ད་ལྟ་བར་དུ་ང་ཚོ་ཐབས་ཤེས་བྱེད་བཞིན་པ་ཡིན། ཁྱེད་རང་རྣམ་པ་ཞེད་མོ་ཞེད་ནས་འདུག་ཟེར་བ། ཁྱེད་རང་ཚོ་ག་དུས་ཡིན་ན་རོ། ད་ལྟ་ཁྱེད་རང་རྣམ་པ་གིས་སྲིད་སྐྱོང་ལ་མིང་ཆད་ཟིན་ཏེ་ཁྱེད་རང་རྣམ་པ་ཚང་མ་རེད་ཤག་དངོས་གནས་དྲང་གནས་ད། ག་དུས་ནས་ཡར་ལངས་ནས་དོན་གཅོད་ཁང་ལ་བེད་ཁོ་ར་སྐད་འབོད་བརྒྱབ་ནས། བེད་ཁོ་ར་སྤྱི་འཐུས་ད་ལྟ་སངས་རྒྱས་སྣང་ས་མཆོད་གནས་ལ་སྐད་འབོད་བརྒྱབ་ནས་ག་ས་ག་ལ་སྐད་ངོ་ཚ་གི་མེད་པ་བོད་པ། ཡ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་བཟང་པོ་ཟེར་གྱི་ཡོད། ཨ་ནི་ངའི་དྲི་བ་དེ་ཤེས་རིག་རང་དབང་ལ་ཡིན། གང་ཡིན་ཟེར་ན། ཤེས་རིག་གི་ངོས་ནས་ད་ད་ལྟ་བར་དུ་ཁོང་རྣམ་པའི་དྲི་བ་དེ་སྤྱི་བཏང་གི་ད་ལོ་རྒྱུས་ཀྱི་སྟེང་ནས་ཡིན་ན་རེད། ད་འགྲེལ་བཤད་བྱེད་སྟངས་སྐོར་ལ་ཞུ་དུས་ངའི་ངོས་ནས་ཤེས་རིག་རང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་བསམ་གྱི་ཡོད་དོ། དགོངས་ཀྱི་ཡོད་དོ་དགོངས་ཀྱི་མེད་ཟེར་ནས་དེ་ཞུ་ཡ་ཡིན། མེད་ཟེར་ཡ་ཡིན། གལ་སྲིད་དེ་མེད་པ་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ཡིན། ང་ཚོ་གི་ལས་གཞི་དེ་འདྲ་དགོས་ཀྱི་ཡོད། ང་ཡིན་ན་བོད་ནང་ནས་འཚར་ལོངས་བྱུང་བྱས་ཀྱི་མི་ཅིག་ཡིན། མདོ་དབུས་ཁམས་གསུམ་གཅིག་པ་བརྩི་གི་ཡིན། ཡིན་ནའང་ང་ལྟ་བ་བོད་རྒྱལ་ཁབ་བསམ་མཁན་ཅིག་མ་གཏོགས་ང་གཞན་པ་ག་ཡང་མེད། དེ་ང་རང་གི་ལྟ་བ་ལངས་ཕྱོགས་བརྟན་པོ་ཡིན། ཡིན་ན་ཡང་ད་ལྟ་ཁ་སང་གི་ཤེས་རིག་གི་བཀའ་མོལ་གནང་རྒྱུ་དེ་དང་དེ་རིང་འགྲེལ་བཤད་བྱེད་སྟངས་དེ་གཉིས་ཀྱི་བར་ལ་དོན་དག་དང་མང་པོ་ཅིག་བརྒྱབ་སོང་། དེ་འདྲ་བོ་མི་འདུག་ཟེར་ཞུ་ཡ་ཡིན། དེ་རིང་ཤེས་རིག་འདི་ལ་ཞུ་ཡོད་དུས་ཞུ་ན་ཡག་གི་རེད་མ། རྒྱ་ལོ་ནས་ཞུ་བ་ང་དགའ་བོ་མེད། ཡིན་ཙང་དངོས་ཡོད་གནས་ཚུལ་གྱི་ཤེས་རིག་དཔང་པོ་སུ་ཡིན་ན་འདྲ་ནོར་འཁྲུལ་མེད་མཁན་ཡོད་མ་རེད། དེ་ནང་ནས་གཞིས་ལུས་བོད་མི་ལ་བསམ་མནོ་བཏང་ནས་ བཙན་བྱོལ་ནང་གི་བོད་མི་གི་ཚང་མ་གི་ཆེད་དུ་ལ་དེ་རིང་ཁྱེད་རིགས་ཀྱི་དངོས་གནས་ངས་ཁ་ཚོན་སྐད་ཆ་བཤད་ཡ་དེ་ནོར་ཤག་དགོངས་དག་ཅིག་ལབ་ཐུབ་པ་ཡིན་ན་ངའི་རེ་བ་ཡིན་ཟེར་དེ་ཞུ་ཡ་ཡིན། དེ་ངས་གཞིས་ལུས་བོད་མི་གི་ཚབ་བྱས་ནས་བཤད་གི་ཡོད། ང་གཞིས་ལུས་བོད་མི་ནས་སླེབས་རྒྱུ་ཅིག་ཡིན། ང་ཚོར་བ་ཆེན་པོ་ཡོད། བོད་ནང་གི་ང་རང་གི་མི་ལ་མྱོང་མ་མྱོང་ངའི་ཕ་མ་གི་རིན་ཐང་ལ་མྱོང་ཚར་རྒྱུ་མང་པོ་མི་ཅིག་ཡིན། དེ་ནས་ཁྱེད་རྣམ་པ་གད་མོ་མ་ཤོར་རོགས་བྱེད་རོགས། ཁག་ཡོད་མ་རེད། ཁ་ཤས་རྒྱ་གར་ལུང་པ་ལ་རྐང་རྐྱང་ལག་རྐྱང་བསྡད་བསྡད་རྒྱུ་རེད། ངས་དེ་ཧ་གོ་གི་ཡོད་ཟེར་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཁྱེད་ཀྱིས་དེ་ཡིན་གཅིག་མིན་གཉིས་གསུང་རོགས་གྱིས་ཟེར་ནས་དེ་ཁྱེད་རང་གི་ངའི་རེ་བ་ཟེར་ན་ཡང་དྲི་བ་དེ་ག་རང་ཡིན། གཉིས་པ་ལ་ད་ད་ལྟ་ནིའུ་ཡོག་ལ་ས་གནས་བུད་མེད་ལྷན་ཚོགས་གཉིས་ཆགས་བསྡད་ཡོད་རེད། ཆགས་ཆོག་གི་རེད། ཁྱེད་དགོངས་འོས་ཀྱི་རེད། ཡིན་ནའང་བོད་པའི་བོད་པ་ནང་ལ་ཁྲིམས་ཁང་ནང་བཙུགས་ཡོད་རེད། དེ་ཁྱེད་ཀྱིས་དགོངས་ཀྱི་ཡོད་པས་ཟེར་ནས་ཞུ་ཡ་ཡིན། གལ་སྲིད་དགོངས་ཀྱི་ཡོད་ན་དེ་ལ་བཀའ་སློབ་ལམ་སྟོན་ག་རེ་ཡོད། ཆང་དམ་དགོས་ཀྱི་ཡོད་ན་བོད་པའི་བོད་པ་ནང་ལ་ཨ་རིའི་ཁྲིམས་ཁང་ནང་བླུགས་ཡོད་ཟེར་ནས་དྲ་རྒྱ་གི་ནས་བཤད་ཚར་རེད། ངོ་དེབ་དེ་ནས་བཏང་ཚར་རེད། སང་ཉིན་གནངས་ཉིན་ཟེར་ནས་ད་ལྟ་ལ་བོད་པ་བུ་མོ་བོད་པ་པ་ར་ཁང་གི་ནང་ནས་བུད་མེད་གཉིས་གཉིས་ཆགས་བསྡད་ཡོད་རེད། དེ་ཁྲིམས་ཁང་ནང་བླུགས་ཡོད་པ་དེ་ཁྱེད་ད་ལྟ་སྲིད་སྐྱོང་ཡིན་ཙང་ཧ་གོ་གི་ཡོད་པས་དགོངས་ཀྱི་ཡོད་པས། དེ་ལ་བཀའ་སློབ་ལམ་སྟོན་ག་རེ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་དྲི་བ་མཐའ་མ་ཡིན་ད་རོ། དེ་དྲི་བ་མཐའ་མ་ཡིན། སྐུ་ངོ་སྲིད་སྐྱོང་མཛད་བྲེལ་རྐྱེན་པས་ཕར་ཕེབས་དགོས་འདུག་ལགས་སེ། བཀྲ་ཤིས་བདེ་ལེགས་སྐུ་ངོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་ང་དེ་ནིའུ་ཡོག་སླེབས་ནས་ད་ལོ་4 5་འགྲོ་གི་འདུག་ར། ཨ་ནི་ད་ང་ཚོ་དབུ་མའི་ལམ་འདི་ད་ལྟ་ཨ་ཅག་ཅིག་ལབ་སོང་། ཡོད་ན་མེད་ན་ང་ཚོ་དབུ་མའི་ལམ་རང་རེད་ལབ་སོང་། ལམ་ཁ་རེད། དངོས་གནས་རེད་བ། ཡིན་ནའི་ང་ཚོ་ད་ཨ་ད་སྐད་འབོད་རྒྱག་དུས་30་དུས་དྲན་ཡིན་ན་རེད། དེ་ཚོ་ང་ཚོ་དེ་ནིའུ་ཡོག་ལ་མི་15000་ཙམ་ཡོད་རེད་ལབ་གི་འདུག་ར། ཡིན་ནའི་སྐད་འབོད་ལ་ཡོང་མཁན་མི་500་ལས་མི་འདུག་ལོ་ནས་ལོ་ཉུང་རུ་ཉུང་རུ་ཉུང་འགྲོ་གི་འདུག་ར། སྐུ་ངོ་གིས་སྐུ་ངོ་སྲིད་སྐྱོང་ཁ་སང་གསུངས་སོང་། ང་ཚོ་དབུ་མའི་ལམ་དང་རང་བཙན་དང་ཨེ་འདྲ་ལྟ་དགོས་མ་རེད། ང་ཚོ་ཕར་རྒྱ་མི་ལ་ཁ་གཏད་ནས་སྐད་ཆ་བཤད་དགོས་རེད། དེ་གསུང་གི་འདུག་ར། དཔེ་ཡག་པོ་དཔེ་དགའ་བོ་བྱུང་སོང་ར། ད་ག་ནང་བཞིན་བྱས་ནས་ཨ་ནི་ཤུགས་རྒྱག་རོགས་བྱེད་ལབ་ཡ་ར། ཨ་ནི་ང་ཚོ་མི་མང་འདི་ཚོ་ལ་ཡིན་ནའི་མཇུག་མ་ནི་སྐད་འབོད་འདི་ཚོ་ལ་ཡོང་ཡ་དེ་སོ་སོའི་ལས་འགན་རེད་བསམ་གི་འདུག་ར། ལོ་63་འགྲོ་གི་རེད། ང་ཚོ་རང་བཙན་ཤོར་ནས་ལོ་1 ལོ་2 ལོ་3་བྱས་ནས་ང་ཚོ་གི་international platform་འདི་སྒང་ལ་ང་ཚོའི་གི་འཐབ་རྩོད་ཀྱི་ལོ་རྒྱུས་འདི་ང་ཚོས་མ་བཀོད་ན་སུས་བཀོད་ཡོད་ཀྱི་རེད། དེ་ཡིན་དུས་ང་ཚོ་བོད་པ་འདི་ཚོ་སྐུ་ངོ་འདི་སྐད་འབོད་འདི་ཚོ་ལ་ཡོང་ཡ་ད་སྔས་མ་ང་ཧ་གོ་མེད་ར། ནིའུ་ཡོག་ལ་དབུ་མའི་ལམ་དང་རང་བཙན་འཁྲུག་པ་རྒྱག་རེད་ཟེར་སྐད་འབོད་ལ་ཨེ་འདྲ་བྱས་ནས་ཨ་ནི་ཉུང་རུ་འགྲོ་རེད་ལབ་ཀྱི་འདུག་ར། ད་འདི་ང་ཧ་གོ་མེད་ར་ག་རེ་བྱུང་ཡོད་མེད། ཡིན་ནའི་ཨ་ད་ཆ་ལ་ར་ང་ཚོ་བོད་པ་བོད་པ་སོ་སོ་ལས་འགན་འཁྱེར་གྱི་མི་འདུག་ར། དེ་ཡིན་དུས་སྐུ་ངོ་ངོས་ནས་འདི་སྒང་ལ་ག་རེ་གསུང་ཡ་ཡོད། ཨ་ནི་ང་ཚོ་མཇུག་མ་ནས་མི་འདི་ཚོ་གང་མང་མང་ཅིག་སླེབས་ཐུབ་ཡ་ཅིག་སོ་སོ་བོད་པའི་འཐབ་རྩོད་སྒང་ལ་ཤུགས་རྒྱག་ཐུབ་ཡ་དེ་ཨ་ནི་དབུ་མའི་ལམ་ཡིན་ལབ་ནང་ལ་བསྡད་དེ་ལས་ཀ་ཅི་ཡང་མ་བྱེད། དབུ་མའི་ལམ་ཡིན་ལབ་ན་འགྲིག་གི་མི་འདུག་སྐུ་ངོ། དབུ་མའི་ལམ་doesn't mean to do nothing ལབ་དགོས་མ་རེད། ང་ཚོ་འགན་ཁུར་མ་བྱེད་ལབ་དགོས་མ་རེད། དབུ་མའི་ལམ་གྱི་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད་སྐུ་ངོ། ག་འདྲས་བྱེད་ཐུབ་ཀྱི་རེད། ད་ཡང་ང་ཚོ་སྐད་ཆ་ཁ་ཤས་སླེབས་ཀྱི་འདུག་ར། སྐད་འབོད་ཚང་མ་འགྱུར་བ་གཏང་དགོས་རེད། ཕ་གིར་འགྱུར་བ་གཏང་དགོས་རེད། བོད་རྒྱ་ལོ་ལབ་ཆོག་གི་མ་རེད་ལབ་ཡ་འགྲོ། དེ་ཚོ་ཚང་མ་སོ་སོ་རྐང་པ་ལ་སོ་སོ་ལྕགས་ཐག་རྒྱག་རྒྱུ་འདྲ་ཞིག་མཐོང་གི་འདུག་ར་སྐུ་ངོ། ཨ་ནི་I don't know. ང་རང་གིས་ད་ང་ཞུ་མཁས་པ་དེ་འདྲ་གང་ཡང་མེད། ངའི་བསམ་ཚུལ་ཅིག་ལབ་ཡིན། ཨ་ནི་མཇུག་མ་ནི་མི་མང་དེ་ཚོ་གང་ཡོང་ཡོང་བསམ་བློ་བཏང་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བྱེད་པ་ལས་ང་རང་ཚོ་སྐད་འབོད་དེ་ཚོ་ལ་ཡོང་སོ་སོ་ལས་འགན་བྱེད་ན་ཡག་པོ་ཡོད་རེད་བསམ་གི་འདུག་འོ་འདི་ཡིན། ད་ཐུགས་རྗེ་གནང་ཚང་མ། ཡ་ད་དུས་ཚོད་ཀྱི་ཐོག་ནས་ཁག་པོ་ཆགས་ཀྱི་འདུག་ད་ལྟ་ཚོགས་འདུ་རྗེས་མ་འདི་ཆུ་ཚོད་དང་པོ་དང་ག་རེ། དང་པོ་དང་ཕྱེད་ཀ་ནས་འགོ་བཙུགས་ཡ་རེད། ཕ་གིར་མི་སྒུག་བསྡད་ཡོད་རེད། ར་དེ་ཡིན་དུས་ད་ལྟ་འདིའི་སྐད་ཆ་མང་པོ་ཅིག་དྲིས། ད་ལྟ་འདིའི་དྲི་བ་བཏང་རྒྱུ་མང་པོ་ཅིག་ངས་གྲོས་ཚོགས་ལ་ལན་བརྒྱབ་ཟིན་པ་ཡིན། དེ་ཡིན་ཙང་མི་འགའ་ཤས་ངོས་ལེན་ཡོད་ངོས་ལེན་མེད་ག་རེ་གནང་གི་ཡིན་ནའི་ང་ལ་ཁྱད་པར་སྤུ་ཙམ་ཅིག་ཡོད་མ་རེད། བོད་སྤྱི་པའི་རྩ་དོན་ལ་ཕན་ས་རེད་མ་རེད་དེ་སོ་སོ་སོ་བསམ་བློ་བཏང་ཡ་རེད་མ་གཏོགས་ཅིག་གིས་ང་ལ་མི་སྒེར་ལ་སྤེན་པ་ཚེ་རིང་མི་སྒེར་ལ་འོ་ད་ཅིག་གང་ཕན་གནོད་གང་ཡང་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་སྐད་ཆ་དྲི་དགོས་ཀྱི་ཡོད་ན་དང་པོ་དྲི་བ་ག་པར་བཏང་འདུག་དེ་འདྲའི་དོ་སྣང་བྱེད་མཁན་བྱས་ན་ལན་ག་པ་ལ་བརྒྱབ་ཚར་འདུག་ལན་ག་འདྲས་བརྒྱབ་འདུག་གསལ་པོ་ཆགས་འདུག་མི་འདུག་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གོ་སྐབས་ག་དུས་ཡིན་པ་ཡིན་ན་སྐད་ཆ་རྙིང་པ་ཅིག་རང་འཇགས་ཡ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 ང་འཇགས་བླངས་བསྡད་པ་ཡིན་ན་ད་ལན་ག་ཚོད་བར་དུ་བརྒྱབ་བསྡད་དགོས་རེད། ར་དེ་བྱེད་དུས་གོ་བརྡ་འཕྲོད་ཡ་མི་འདུག་ཟེར་ཡ་སྐད་ཆ་དེ་ཟུག་གི་མི་འདུག་ཟེར་ཡ་འདི་མ་ཟུག་ཟེར་ཅིག་ལ་ཨ་ནི་ཁོ་ཞེ་པོ་ཅིག་ཨུ་ཚུགས་རྒྱག་ནས་ལན་བརྒྱབ་ནས་ཕན་ཐོགས་ཡ་གང་ཡང་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ད་དེ་འདྲ་ཅིག་ད་ནི་ངས་གཞན་པ་ཚོ་ང་ཚོ་ལན་རྒྱབ་ཡ་མེད་པ་མ་རེད་ད། དོན་ཚན་རེ་རེ་རེ་སྒང་ལན་རྒྱབ་ཡ་ཡོད། ལན་རྒྱབ་ཡ་ཡོད་དེ་ཡིན་ནའི་ཚིག་བེད་སྤྱོད་བཏང་སྟངས་ར་དེ་ཚོའི་གི་ཐོག་ནས་ཅིག་སྲིད་སྐྱོང་ཁོ་རང་ངོས་ལེན་མེད་པ་ཡིན་ན། སྤེན་པ་ཚེ་རིང་སྲིད་སྐྱོང་ཡིན་པ་ལ་ངོས་ལེན་མེད་པ་ཡིན་ན། ཁོ་ལན་རྒྱག་དགོས་པའི་གནས་སྟངས་ཆགས་ཀྱི་མི་འདུག་བ། དྲི་བ་དྲི་མཁན་གྱིས་ངོས་ལེན་མེད་པ་ཡིན་ན་ག་རེ་བྱས་ནས་དྲི་བ་བཏང་ག་ཡོང་དགོས་རེད། འདི་བསམ་བཏང་དགོས་ཡ་ཞིག་རེད་འདུག་བ། འོ་འདི་གཅིག་བྱས། ད་དེ་ནས། ད་ཉེ་ས་ཉེ་ས་ལ། ཁ་སང་ཁ་ཉིན་ཝ་ཤིང་ཊོན་DC་ལ་བྱུང་བཞག་པའི་གི་གནས་ཚུལ་ཚོ་གིས་ངས་ཧ་གོ་མ་སོང་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་གིས་རྒྱལ་གླུ་འགྱུར་བ་བཏང་གི་ཡིན་ལབ་སོང་། ང་ལ་རྒྱལ་གླུ་འགྱུར་བ་བཏང་ཡག་གི་དབང་ཚད་ཡོད་རེད་པས། ངས་ཝ་ཤིང་ཊོན་ཌི་སི་ལ་ག་རེ་ལབ་ཡོད་རེད་ཟེར་ན། དེང་སང་རྒྱལ་གླུ་དབྱངས་ཅན་ཞིག་འདུག་དབྱངས་ཡོད་པ་ཅིག་ད་འདི་དབྱངས་དང་པོ་དེ་གཅིག་བཏང་དུས་ང་ཚོ་བོད་པ་ཚོ་ནམ་རྒྱུན་ཡར་ལངས་པ་ད་སྲིད་ཞི་ཕན་བདེ་ལབ་བཞག་གི་ཡོད་རེད་བ། ཨ་ལས་དབྱངས་དང་པོ་རིམ་པ་དེ་འགྲོ། ཨ་ནི་གཞི་ནས་སྲིད་ཞི་ཕན་བདེ་སླེབས་ཡོང་གི་འདུག་བ། བྱས་ཙང་དབྱངས་འདི་མ་གོམས་པ་བྱས། ཨ་ནི་དེ་དབྱངས་འདི་དང་སྒྲ་འདི་འགྲོ་བསྡད་ཡ་འདི་དང་མིའི་གི་སྒྲ་གཉིས་འདི་མ་མཐུན་པ་ཆགས་འགྲོ་གི་འདུག་འདི་དངོས་ཉེས་པ་ཞིག་འདུག་གཅིག་ནས། གཉིས་ནས་འཛམ་བུ་གླིང་གི་ལུང་པ་ག་འདྲ་ཞིག་ཡིན་པ་ཡིན་ནའི་རྒྱལ་གླུ་ཟེར་ཡ་འདི་ལ་ཚད་ཅིག་ཡོད་རེད། རྒྱལ་གླུ་འདི་སྐར་མ་1་ནང་ཚར་དགོས་ཀྱི་རེད། ད་ལྟ་ང་ཚོ་དབྱངས་ཅན་འདི་སྐར་མ་2-3་ཅིག་འགོར་གྱི་མེད་འགྲོ་བསམ་བསམ་འདྲ་ཞིག་འདུག་དེ་ཡིན་ཙང་རྒྱལ་སྤྱིའི་གི་ཚད་དང་ལྡན་པ་ཅིག་ང་ཚོ་རྒྱལ་གླུ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། འདི་སྔོན་ནས་ཡོད་ཡོད་པ་རེད། ཟློས་གར་སྡེ་པ་ལ་བཏང་བསྡད་ཡ་ཅིག་ད་ད་ལྟ་འདི་གསར་པ་འདི་སུས་བཟོས་ཡིན་མིན་ངས་ཧ་གོ་མ་སོང་། སྙིང་རྗེ་ལྷག་བསམ་རྣམ་དག་གིས་བཟོས་ཡིན་གྱི་རེད། དབྱངས་འདི་ཡག་པོ་འདུག་ཡིན་ནའི་རིང་དྲགས་ཤག་དེ་ཡིན་དུས་ཙམ་པ་ལ་འདི་གཟབ་གཟབ་བྱེད་དགོས་ཀྱི་འདུག་ལབ་ཡོད་རེད་མ་གཏོགས། སྤེན་པ་ཚེ་རིང་གིས་ད་ཁ་སང་ཁ་ཉིན་སྐད་ཆ་བཤད་བཤད་རྒྱུ་ལས་འདི་འདྲའི་འགྱུར་བ་བཏང་བསྣམས་ཕེབས་ཀྱི་ཡོད་དུས་ཙམ་པ་ལ། ད་སྤྱི་ཚོགས་གནས་སྟངས་ག་པར་ཆགས་ཀྱི་ཡོད་མེད་དེ་ང་ཚོ་གསལ་པོ་ཆགས་འགྲོ་གི་འདུག་ཨ། འོ་འདི་གཅིག་རེད། དེ་ནས་འོ་ད་འཆམ་མཐུན་མ་བྱེད་མཁན་དེ་ངས་བྱས་པ་རེད། ད་དེ་ཁོ་སུ་ཡིན་ན་གསུང་ཆོག་གི་རེད་བ། ཨ་ནི་དོན་ཚན་རེ་རེ་རེ་གི་རྒྱུ་དང་རྐྱེན་ག་པར་ཐུག་འདུག་འདིའི་རྒྱབ་ལོགས་སུ་སུ་འབྲེལ་བ་ཆགས་འདུག་དེ་ཚོ་བལྟ་དགོས་བྱུང་ན་རྙོག་དྲ་ཚ་རོ་རེད། ངེད་ཀྱི་བསམ་བློ་འདི་ག་རེ་ཟེར་ན། འདས་པའི་གནས་ཚུལ་འདི་འདས་པ་བྱུང་ཚར་བ་རེད། ང་ནི་རྙོག་དྲ་བཟོ་ཡའི་ནང་ལོགས་ལ་ཆ་ཤས་བླངས་མེད། ད་ང་རང་གི་མང་གཙོའི་གི་ཐོབ་ཐང་དང་ཁེ་དབང་ག་རེ་ཡོད་པ་དེ་ངས་བླངས་པ་རེད། འདི་བླངས་པ་དེ་ཆོག་གི་མ་རེད་ཟེར་ལབ་པ་ཡིན་ན། ང་ཚོ་མང་གཙོ་ལ་འགྲོ་གི་ཡོད་མ་རེད། བཙན་གནོན་གྱི་འོག་ལ་འགྲོ་གི་ཡོད་རེད། ར། བཀས་བཀོད་རྒྱུད་འཛིན་གྱི་འོག་ལ་འགྲོ་གི་ཡོད་རེད། ང་བཀས་བཀོད་རྒྱུད་འཛིན་འོག་ལ་དུས་ནམ་ཡང་འགྲོ་གི་མ་རེད། ད་སུས་མོ་སུས་རྫིག་པོ་བཤད་པ་ཡིན་ནའི། བཀས་བཀོད་རྒྱུད་འཛིན་འོག་ལ་འགྲོ་གི་མ་རེད། དམངས་གཙོ་ཚད་དང་ལྡན་པ་ཅིག་སྒང་ལ་འགྲོ་བ་ཡིན་ན། ངས་ཏག་ཏག་འགྲོ་གི་རེད། དམངས་གཙོ་ཚད་དང་ལྡན་པ་ཞིག་འགྲོ། ང་ལ་རྫིག་རྫིག་བཀོད་བྱས་ང་ལ་སྤེན་པ་ཚེ་རིང་གཅིག་བྱས་ཟེར་ན་དགོངས་དག་ང་རྫིག་རྫིག་འོག་ལ་འགྲོ་མཁན་མ་རེད་ད། འོ་འདི་རེད། དེ་ནས་དབུ་མའི་ལམ་ལས་འགུལ་ཤུགས་ཆེར་སྤེལ་དགོས་ཀྱི་འདུག་གསུང་ཡ་དེ་རེད། ད་ཡིན་ནའི་མཚམས་མཚམས་བསམ་བློ་འདི་ཡོང་གི་འདུག་ཨ། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དགོངས་པ་བཀའ་གནང་ནས་ལོ་བསྡོམས་ན་འདི་ག་ཕྱིན་པ་རེད། ད་ལྟའི་ང་ཚོ་མི་མང་ནང་ལོགས་ལ་མགོ་ཚོས་ཀྱི་ཡོད་རེད། ཚོད་མ་ཁ་ཤས་མགོ་ཚོས་ཡ་གི་འདོད་པ་ཡོད་མ་རེད། བྱས་ཙང་ད་ཡང་དབུ་མའི་ལམ་ཟེར་དུས་ཙམ་པ་ལ་ཁོ་ལྟ་གྲུབ་ཅིག་རེད། ར། ལངས་ཕྱོགས་ཅིག་རེད། འདིའི་གི་ནང་ལོགས་ལ་ཡང་ཨ་ནི་ཅིག་ཐབས་ཇུས་དང་དེ་འདྲའི་གི་གནད་དོན་མང་པོ་བྱུང་གི་ཡོད། འདི་ཚོ་ཕྲན་ཁ་དེ་ཡང་གནས་སྟངས་ལ་དཔག་པའི་གི་འགྱུར་བ་འགྲོ་ཡ་ཅིག་རེད། དེ་ཡིན་ཙང་གནས་སྟངས་ལ་དཔག་པའི་གི་འགྱུར་བ་འགྲོ་ཡ་དང་སྐད་ཆ་བཤད་སྟངས་ཚོ་ད་ནི་ད་རིང་ངས་ཞུ་བསྡད་ཡ་དེ་ངས་འདིའི་ཐོག་ནས་ཞུ་བསྡད་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་གང་ཡིན་པའི་འདིའི་འོག་ནས་ད་ང་ཚོ་དབུ་མའི་ལམ་ལ་གདེང་འཇོག་རག་ཡ་གི་ཆེད་དུ་ནུས་པ་ག་འདྲ་ཞིག་བཏོན་དགོས་ཀྱི་འདུག་ཟེར། ཨ་ནི་འགྲེལ་བཤད་རྒྱབ་སྟངས་འདུག་ཟེར་ནས་རྒྱབ་ཡོང་དུས་ཨ་ནི་ཁ་ཤས་ཀྱིས་ད་ཅིག་ག་རེ་ཟེར་རེད། ད་ལྟ་འགྲེལ་བཤད་ལོག་པ་རྒྱག་ཡ་གི་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་མགོ་ཡང་ཚོས་ཀྱི་ཡོད་མ་རེད། འདི་ག་རེ་ཆེད་དུ་བྱེད་ཀྱི་ཡོད་མེད། བོད་སྤྱི་པ་ལ་ཕན་ཐོགས་ཀྱི་ཡོད་ན་གནོད་ཀྱི་ཡོད་ན་བསམ་ནས་འདི་མགོ་ཚོས་ཀྱི་ཡོད་མ་རེད། འདི་ཕྱིན་དྲི་བ་འདི་འདྲ་སླེབས་བསྡད་ཀྱི་ཡོད་རེད་བ། ད་ལྟ་སླེབས་སྟངས་ཚོ་བསམ་བློ་ཡག་པོ་ཅིག་བཏང་ནས་ནང་ལ་ཕར་ཕྱིན་བྱས་ཁོས་འདི་སྐད་ཆ་བཤད་དགོས་རྒྱུ་མཚན་ག་རེ་འདུག་བྱས་ནས་ཡག་པོ་བྱས་ནས་བསམ་བློ་བཏང་བ་ཡིན་ན། ཨོ་འདི་སྔས་མ་དང་མ་འདྲ་བའི་ཁེ་ཕན་ཆེ་ཡ་ཅིག་ཡོང་ས་རེད་བསམ་ཡ་གི་བསམ་བློ་དེ་སླེབས་ཀྱི་རེད་བསམ་གྱི་འདུག་གལ་སྲིད་རྒྱུ་མཚན་ལྟ་ཤེས་མཁན་ཅིག་ཡིན་ན། རྒྱུ་མཚན་ལྟ་མ་ཤེས་མཁན་ཅིག་ཡིན་པ་ཡིན་ན་ག་ཚོད་བཤད་ནའི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དེ་ནས་ཆགས་བསྡད་ཡོད་རེད་ཟེར་ཡ་དང་བསྡད་ཟེར་ཡ་དེ་བ་ས་ད་ད་དང་བསྡད་དེ་འདས་ཚིག་རེད། འདས་པའི་ལོ་50-60་རིང་ག་ལ་ང་ཚོ་རྒྱ་ནག་གི་ཆ་ཤས་འོག་ལ་གནས་བསྡད་ཡོད་རེད། ད་ལྟ་བཙན་བཟུང་གི་ཐོག་ནས་རེད་པས་ཟེར་ན་དེ་རེད། ད་ངས་ད་གིན་འགོ་ཚུགས་པ་ནས་ཕྱིན་ནས་འགྲེལ་བཤད་རབ་དང་རིམ་པ་བརྒྱབ་ཡིན། བཀའ་ཤག་དེ་གི་བསམ་བློ་འཁྱེར་སྟངས་ག་འདྲས་ཡིན་མིན། དེ་ངས་ནི་གསལ་པོ་ལབ་ཡོད། བོད་རྒྱའི་དཀའ་རྙོག་འདི་དབུ་མའི་ལམ་གྱིས་སེལ་མ་ཚར་བར་དུ་ཅིག་བཀའ་ཤག་སྐབས་16་པའི་བཀའ་ཤག་སྐབས་16་པ་གཅིག་པུ་མ་རེད། བཀའ་ཤག་ག་རེ་ཡིན་པ་ཡིན་ནའི། སུ་འདྲ་ཅིག་ཡིན་པ་ཡིན་ནའི། བོད་འདི་རྒྱ་ནག་ཆ་ཤས་ཡིན་པ་དེ་ངོས་ལེན་བྱེད་ཐབས་མེད་རེད། བྲལ་བ་རེད་དེ། འདི་གནད་འགག་དེ་ང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་མགོ་ཚོས་ཀྱི་ཡོད་མ་རེད། ད་ག་རེ་བྱེད་དགོས་རེད། བྱས་ཙང་། འདི་ད་ད་རིང་གསལ་པོ་ཆགས་ཡག་གི་རེ་བ་ཡོད། འདི་བསྡད་ཡོད་རེད་ཟེར་ཡ་འདི་བསྡད་དེ་བའོ་དང་འདི་གི་ཁྲིམས་མཐུན་གྱི་གནས་བབ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། རྒྱ་ནག་གི་ཁྲིམས་མཐུན་གྱི་གནས་བབ་ཀྱི་ཐོག་ནས་བསྡད་ཡོད་རེད་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ལ་སྐད་ཆ་དྲིས་ཡོང་དུས་ངས་ལབ་སོང་ཨ། བརྒྱུད་ལམ་ཁག་གི་དྲི་བ་རེ་རེ་བཏང་ཡོང་དུས་ཙམ་པ་ལ་ཚང་མ་ལ་ཆུ་ཚོད་1་ཆུ་ཚོད་ཕྱེད་ཀ་ཞིག་གི་འགྲེལ་བཤད་རྒྱག་ཡག་གི་དུས་ཚོད་ཡོད་མ་རེད། བྱས་ཙང་འགྲེལ་བཤད་རྒྱབ་སྟངས་གཅིག་གི་ཐོག་ནས་ཁྱོད་རང་ཚོ་གི་གོ་བ་འདི་ལེན་པ་རེད། ངའི་གི་འགྲེལ་བཤད་རྒྱབ་སྟངས་ཐོག་ནས་གོ་བ་འདི་རྩ་བ་ཉིད་ནས་མ་རེད། ད་འདི་གསལ་བཤད་ཅིག་དགོས་ཀྱི་ཡོད་དུས་ད་རིང་ངས་ཞུས་པ་རེད། རེད་བ། ད་འདི་གའི་ལབ་མ་ཐག་པ་ཡིན་ན་བྱེད་ཡ་གང་ཡང་ཡོད་མ་རེད། དགོངས་དག་ཟེར་ནས་ཞུ་ཡ་རེད། ངས་ནི་བོད་ཀྱི་ད་གིན་ཐད་ལབ་ཡ་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་བོད་རྒྱའི་དཀའ་རྙོག་འདི་ཞི་མོལ་གྱི་ཐོག་ནས་སེལ་མ་ཚར་གྱི་བར་དུ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཀའ་ཤག་སྐབས་16་པའི་དུས་ནམ་ཡང་ཁས་ལེན་བྱེད་ཀྱི་མ་རེད་ཟེར་ཡ་དེ་རེད། དེ་ནས་བཀའ་ཤག་ཟུར་པ་དང་ལས་བྱེད་ཟུར་པ་དེ་ཚོ་མི་སུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཕྱག་ལས་གནང་ཡ་འདོད་པ་ཡོད་པ་ཡིན་ནའི་འདི་གནང་གི་རེད། ཟུར་པ་མང་པོ་ཡོད་རེད། ཟུར་པ་གཅིག་གཅིག་པོ་མ་རེད། གཉིས་གཅིག་པོ་མ་རེད། ར། སུ་ཕྱག་ལས་གནང་ཡག་གི་འདོད་པ་ཡོད་པ་ཡིན་ནའི། སུའི་ཕྱར་གྲུ་མཉམ་འདེགས་ཞུ་ཡག་གི་འདོད་པ་ཡོད་པ་ཡིན་ནའི། འདི་ང་ཚོས་བྱེད་ཆོག་གི་མ་རེད་ཟེར་ནས་དུས་ནམ་ཡང་ཞུ་གི་མ་རེད། ད་ཡིན་ནའི་རེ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 ་ཡར་དེ་འདྲའི་ཞུ་བ་བྱེད་ཨ་ནི་ཟུར་པ་ཚོ་ཡར་རྐུབ་བཀྱག་ལ་བཞག་ཡང་ང་ཚོ་ལས་ཀ་བྱེད་མཁན་ཚོ་མར་ཐོན་དགོས་ཐུག་ཡ་ཉེན་ཁ་ཡོད་རེད་བ། དེ་དགོས་ཡ་ཡོད་མ་རེད་བ། ང་ཚོ་ལས་ཀ་བྱེད་མཁན་ཚོ་ལས་ཀ་བྱེད་བསྡད་ཡོད་རེད། ཟུར་པ་ཚོ་གི་འདི་སྒང་ལ་ཕྱར་གྲུ་མཉམ་འདེགས་ཞུ་མཁན་གྲུབ་པ་ཡིན་ན་ག་དུས་ཡིན་ནའི་དགའ་བསུ་ཡོད་རེད་མ་གཏོགས་ཅིག་ང་ཚོ་འདི་ལ་ཡང་དགག་པ་གང་ཡང་མེད། འོ་འདུག་སེ་རེད། བོད་ནང་ལོགས་ཀྱི་ཚེ་སྲོག་ལ་ཡང་རྩེད་མོ་མ་རྩེ་རོགས་གྱིས། བོད་ནང་ལོགས་ལ་ཚེ་སྲོག་ད་རྩ་ཆེ་ཡ་སུས་བརྩི་གི་ཡོད་མེད་ཧ་གོ་གི་མི་འདུག་ད་ལྟ་དེ་ལ་སྐད་ཆ་བཤད་སྟངས་ལ་ལྟ་ད། རེད་བ། ང་ཚོ་ཚང་མ་ལོ་བོད་ནང་ལོགས་ལ་བསམ་བློ་བཏང་། བོད་ཕྱི་ལོགས་ལ་བསམ་བློ་བཏང་། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ལ་བསམ་བློ་བཏང་། རྒྱ་ནག་གི་གནས་སྟངས་ལ་བསམ་བློ་བཏང་། བོད་ནང་ལོགས་ཀྱི་གནས་སྟངས་བསམ་བློ་བཏང་བྱས་གོམ་པ་ཞིག་བརྒྱབ་འགྲོ་གི་ཡོད་རེད། ད་ང་ཚོ་དེ་ལྷིང་ལྷིང་འཇགས་པོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཀྱི་འོག་ནས་སྒྲིག་འཛུགས་དང་ཚད་ལྡན་པ་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་མི་མང་བདམས་བཞག་པའི་སྲིད་སྐྱོང་ཅིག་ལ་ཡང་སྐད་ཆ་བཤད་སྟངས་དང་གུས་བརྩི་བྱེད་སྟངས་དང་དེ་ཚོའི་རྣམ་པ་དེ་མཐོང་ཡོང་པ་ཡིན་ན་བོད་ནང་ལ་ཡོད་མཁན་བོད་མི་ཚོ་དགའ་གི་རེད་པས་སྡུག་གི་རེད་པས། དེ་དྲི་བ་དེ་ངས་ཀྱིས་བསམ་བློ་བཏང་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཡོད་རེད་པ། འོ་འདུག་སེ་རེད། ཨ་ནི་སྐབས་གཅིག་ལ་ཡ་ལས་བྱེད་ཟུར་པ་ཕེབས་ཤག་སྐབས་གཅིག་ནས་ཕེབས་མི་འདུག་ཟེར་ནས། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། སྔོན་མ་ང་མི་ནི་སོ་ཊར་ཕྱིན་པའི་སྐབས་དེར་ལབ་ཡིན། ལས་བྱེད་རྒན་པ་དང་སྔོན་མ་ཁྲིམས་ཞིབ་པ་གནང་ཡོད་ནའི་འདྲ་འདུག་བཀའ་བློན་གནང་ཡོད་ནའི་འདྲ་འདུག་ལས་བྱེད་གནང་ཡོད་ནའི་འདྲ་འདུག་ཁ་ཤས་ཀྱིས་ཁོང་རྣམ་པ་ཚོ་ཕེབས་ཀྱི་མེད། ཚོགས་འདུ་ལ་ཕེབས་ཀྱི་མི་འདུག་ཟེར། ཚོགས་འདུ་ག་འདྲས་ཕེབས་ཀྱི་རེད་ཟེར་ལབ་ཡིན། ང་ཐེངས་གཅིག་ཕ་གིར་ཕྱིན་དུས་ཙམ་པ་སྔོན་མ་དྲུང་ཆེ་ཟུར་པ་ཅིག་མི་མང་དཀྱིལ་ལ་མ་གི་སྐྱིལ་ཀྲུང་བྱས་ནས་བཞུགས་ཤག་ད་ལོ་30 40་བོད་སྤྱི་པའི་ཞབས་ཕྱི་ཞུས་རེད་ཟེར་ལབ་ཡིན། ཁོང་འདྲ་བོ་བྱས་ན། ཟུར་དེ་ལ་ཞབས་བཀྱག་ཅིག་ད་བསྒྲིགས་ན་འགྲིག་གི་རེད་བ་ཟེར་ལབ་ཡིན། དེ་ག་ཅིག་གི་ཆེ་མཐོང་ཅིག་ད་ང་ཚོ་ཕུལ་ཆོག་གི་རེད་བ། ད་ལྟ་རྒྱུན་ལས་ཀྱི་ལས་ཀ་བྱེད་མཁན་ཚོ་ལོ་གཉིས་གསུམ་ཅིག་ལས་ཀ་བྱས་རྗེས་སོ་སོ་དབང་ཆ་ཆེན་པོ་ཡིན་བསམ་འདི་གཅིག་པོ་སྐད་ཆ་མ་རེད་པ། ང་ཚོ་བོད་སྤྱི་པའི་དོན་དག་ལ་སྔོན་མ་ནས་ཞབས་ཕྱི་ཞུ་མཁན་ཚོ་ལ་ང་ཚོ་ཆེ་མཐོང་ཕུལ་བ་ཡིན་ན། ད་ལྟ་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ནའི་དེ་ཡའི་སེམས་ཤུགས་ཕར་ཅིག་འཕར་གི་རེད་བ། འདི་སེམས་ཤུགས་འཕར་བ་ཡིན་ན་བོད་སྤྱི་པ་ལ་ཕན་གི་ཡོད་རེད་གནོད་གི་ཡོད་རེད། རེད་བ། གཞུང་ཞབས་བགྲེས་པ་ཚོས་ཀྱི་སྐུ་ལས་སྐྱོན་སྐྱོན་སྐྱོན་ད་རིང་སྐད་ཆ་འདི་བཤད་ཡོང་དུས་ཙམ་པ། ཐུགས་ལ་ག་ཚོད་ཕོག་གི་རེད་སྐད་ཆ་བཤད་སྟངས་འདི་གི། དེ་བསམ་བཏང་དགོས་རེད་བ། སོ་སོ་གཅིག་པོ་སེམས་ལ་ཕོག་ཡ་སྐད་ཆ་མ་རེད་བ། ཕར་ཕྱོགས་དེ་གའི་སེམས་ལ་ག་འདྲས་ཕོག་གི་རེད་འདི་བསམ་བཏང་དགོས་རེད་བ། དེ་ཡིན་ཙམ་པ་བཀའ་ཤག་ངོས་ནས་ཆེ་བསྟོད་ཞུ་གི་ཡོད། གཞུང་ཞབས་རྣམ་པ་བགྲེས་པ་རྣམ་པ་ཚོ་སྐུ་བགྲེས་པ་ཚོ་རྣམ་པ་ཚོ་ཕྱག་ལས་གནང་ནི་ད་ལྟ་ང་ཚོ་གནས་སྟངས་དེ་འདྲ་ཅིག་སླེབས་ཡོད་རེད་མ་གཏོགས་ཅིག་གི་རྣམ་པ་ཚོ་གི་དེ་འདྲ་ཅིག་གནང་མེད་པ་ཡིན་ན། ང་ཚོ་ག་དུས་ནས་འཐོར་ད་ལྟ་བྱེད་སྟངས་འདུག་བྱས་བསྡད་པ་ཡིན་ན་ག་དུས་ནས་འཐོར་ཚར་ཡོད་རེད་ང་ཚོ། རེད་བ། དེ་ཡིན་ཙམ་པ་ལ་ཡ། བཀའ་ཤག་ངོས་ནས་གཞུང་ཞབས་ཟུར་པ་ཚོ་ཡིན་ནའི་རེད། ལས་ཀྱི་མཛད་གཙོ་ཟུར་པ་རྣམ་པ་ཚོ་ཡིན་པ་ཡིན་ནའི་སུས་ཀྱིས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་བོད་སྤྱི་པའི་དོན་དག་ལ་ཡ་ཕྱག་ལས་གནང་ཡོད་པ་ཚང་མ་ལོ་ལ་བརྩི་བཀུར་ཞུ་གི་ཡོད། གུས་བརྩི་ཞུ་གི་ཡོད། ཆེ་མཐོང་ཕུལ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བུད་མེད་ལྷན་ཚོགས་ཁྲིམས་ལ་བཙུགས་མ་བཙུགས་དེ་ཚོ་སྐོར་ཅིག་འདི་ང་ད་སྲིད་སྐྱོང་གི་ལས་ཀ་རྒྱ་ཆེན་པོ་འདི་ག་ཞིག་བྱེད་དགོས་ཀྱི་ཡོད་རེད། ཁྱོད་ཚོ་གི་དཀའ་ངལ་རེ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 ་ལ་ང་ཞིབ་ཕྲ་གི་ཤོག་གུ་ཀློག་དགོས་བྱས་ན་ང་དུས་ཚོད་འདང་ཡ་མི་འདུག་གནས་ཚུལ་ཅིག་འགྲོ་བསྡད་ཀྱི་ཡོད་པ་དེ་ངས་ཤེས་ཀྱི་ཡོད། ནང་དོན་ག་རེ་ཡིན་མེད་དེ་ངས་ཤེས་ཀྱི་མེད། རེད་བ། དེ་བྱས་ཙང་དབུས་དང་ས་གནས་ཀྱི་བར་འབྲེལ་བ་དེ་ལབ་ཡ་དེ་དབུས་ཀྱི་ཁྱབ་ཁོངས་ཡིན་ན་དབུས་ཀྱི་ཐག་གཅོད་དེ་ཁས་ལེན་དགོས་ཀྱི་རེད་བ། དབུས་ཀྱི་ཐག་གཅོད་དེ་ཁས་ལེན་པ་ཡིན་ན་ཁྲིམས་ཁང་ལ་འགྲོ་དགོས་ཡ་གནད་དོན་ཆགས་ཀྱི་ཡོད་མ་རེད། འདུག་སེ་རེད། ད་ད་ལྟ་མཐའ་མ་དེ་འདི་རེད། ད་གང་ལྟར་སྐད་འབོད་རྒྱག་མཁན་ཉུང་རུ་འགྲོ་འདུག་དེ་གསུང་ཡ་ཚོ་དེ། ད་ང་རང་ཚོ་ད་རིང་འདིའི་ཚོགས་འདུའི་ནང་ལོགས་ལ་ཡང་ལྷག་བསམ་རྣམ་དག་ཡོད་མདོག་མདོག་བྱས་ནས་སྐད་ཆ་བཤད་མཁན་གྱི་བོད་སྤྱི་པའི་གི་རྩ་དོན་ཐོག་ལ་ལས་ཀ་ག་རེ་བྱེད་ཀྱི་འདུག་པས། རེད་བ། སོ་སོ་སོའི་ཁྱེད་རང་ཚོ་ནང་ལོགས་ནས་ཡང་སོ་སོ་སོ་གི་བོད་སྤྱི་པའི་དོན་དག་ལས་ཀ་སུས་སུས་ག་རེ་བྱེད་ཀྱི་འདུག་ཚང་མ་ལོག་མཐོང་མཐོང་བ་རེད་བ་ད། རེད་བ། ད་ཉུང་རུ་འགྲོ་དགོས་ཡ་གི་རྐྱེན་དེ་ག་ནས་ཆགས་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་མཐུན་ལམ་མེད་པ་ཡིན་ན་ཉུང་རུ་འགྲོ་གི་ཡོད་རེད་བ། སོ་སོ་སོའི་གི་འགན་མ་འཁྱེར་བ་ཡིན་ན་ཉུང་རུ་འགྲོ་གི་ཡོད་རེད་བ། བྱེད་བསྡད་མཁན་གཅིག་ལ་འགྲིག་གི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ལབ། ད་ལྟ་ངས་བཤད་ཤེས་རྒྱུ་དེ་ལ་ཨོ་ད་གིན་གཅིག་དགོངས་དག་ཞུས་ན་ཡག་པོ་ཡོད་རེད་ཟེར་ན་ངས་ནོར་འཁྲུལ་བྱས་མེད་པ་ཅིག་ལ་དགོངས་དག་ཞུས་ཟེར་ན་ག་རེ་ཟེར་དགོས་རེད། ནོར་འཁྲུལ་བྱས་ཡོད་ན་དགོངས་དག་ཞུ་ཡས་ལ་ཡ་དཔའ་ཞུམ་དགོས་ཀྱི་མེད་ཟེར་ལབ་ཀྱི་ཡོད། མི་ལ་ང་དེ་ནོར་འཁྲུལ་ཡོང་གི་རེད། ལས་ཀ་བྱེད་པའི་སྐབས་ལ་ཡ་ནོར་འཁྲུལ་བྱུང་ཡོད་ན་ངས་དགོངས་དག་སྤུ་གུ་ཆུང་ཆུང་ཅིག་ལ་ངས་དགོངས་དག་ཞུ་གི་རེད། མི་རྒན་ཅིག་ད་ཕར་བཞག་སྤྱི་ཚོགས་ལ་ད་ཡིན་ད་ཡིན། ད་འདིའི་སྐད་ཆ་བཤད་པ་དེ་གི་ནོར་འཁྲུལ་ཡོད་མ་རེད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་། རེད་བ། བྱས་ཙང་ནོར་འཁྲུལ་མེད་པ་ཅིག་ལ་ངས་དགོངས་དག་དུས་ནམ་ཡང་ཞུ་གི་མ་རེད། བྱས་ཙང་ང་ལ་བཙན་བཀའ་བཏང་ན་འགྲོ་གི་མ་རེད་ད་ཟེར་ལབ་ཀྱི་ཡོད་ངས། རེད་བ། དེ་ངས་ང་ཚོས་ཅིག་ལས་ཀ་ག་རེ་བྱས་པ་ཡིན་ནའི་བརྟན་པོ་བྱས་ནས་བྱེད། གཟབ་གཟབ་བྱེད། གཅིག་གཅིག་ལ་གུས་བརྩི་བྱས་ནས་བྱེད། རེད་བ། འདུག་བྱས་ནས་བྱས་པ་ཡིན་ན་ང་ཚོ་རྩ་དོན་ནས་ཕན་གི་རེད། བོད་སྤྱི་པ་ལ་ཕན་གི་རེད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་འགྲུབ་གི་རེད། དེ་ཡིན་ཙང་ད་འདི་ཨ་ལས་དྲི་བ་སླེབས་བཞག་པའི་ལན་དུ་བྱས། ཨ་ནི་མ་འོངས་པ་སོ་སོའི་གི་བོད་སྤྱི་པའི་རྩ་དོན་ཐོག་ལ་ཡང་མཉམ་རུབ་ནུས་པ་སྤུངས་ཡ་འདི་ག་དེ་ང་ཚང་མ་ལོག་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་མི་གཅིག་གཉིས་ཀྱིས་བསམ་བློ་བཏང་ཡ་སྐད་ཆ་མ་རེད། དེ་བྱས། ད་མཇུག་མ་བསྡུ་སྔོན་ལ་དུས་ཚོད་ཀྱི་ཆ་ནས་ང་ཚོ་ཞེ་པོ་ཅིག་ཕྱིན་སོང་། མཇུག་མ་བསྡུ་སྔོན་ལ་ད་ཐུགས་རྗེ་ཆེ་དེ་མ་གསུངས་སྔོན་ནས་གཞན་པ་ཁྱེད་རང་ཚོ་ད་དེ་འདྲས་ཏོག་ཙམ་ཏོག་ཙམ་ཡོང་བསྡད་ཡ་ཚོ་ལ་ཡ་ཁྱེད་རང་ཚོ་གི་གནང་སྟངས་དེ་གའི་དོ་སྣང་དེ་གཞན་པ་ལ་ཆེ་བ་སླེབས་ཡག་གི་ཆེད་དུ་ཆགས་ཀྱི་ཡོད་པ་བཟོ་འདྲ་ཆགས་ཀྱི་མི་འདུག་པས། ཁྱེད་རང་ཚོ་དགོངས་པ་བཞེས་དང་། བྱས་ཙང་དྲི་བ་བཏང་མཁན་བཏང་བཅུག་ལན་རྒྱག་མཁན་ང་ཚོས་རྒྱབ་ཀྱི་རེད། ཟུག་དང་མ་ཟུག་ལབ་ཡ་དེ་ཁོ་རང་གནས་ཚུལ་ཁག་ཁག་རེད། ཟུག་ས་གཅིག་ལ་ཟུག་གི་རེད། ཟུག་མ་དགོས་ག་ཚོད་ཟུག་ས་མེད་མཁན་གཅིག་ལ་ཟུག་གི་ཁོ་རང་མ་རེད། ད་རིང་ནས་བཟུང་ངས་ལོ་100་རིང་ག་ལ་ཉི་མ་རྟག་པར་བཞིན་མ་ཎི་འདྲ་བོ་བགྲངས་བྱས་ངས་འདི་ལབ་བསྡད་པ་ཡིན་ནའི་ཕན་ཐོགས་ཀྱི་མ་རེད། རེད་བ། དེ་ཡིན་དུས་ཁྱེད་རང་ཚོ་ཐུགས་གཡེང་རྩ་བ་ཉིད་ནས་མ་ཡེངས། བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ངས་དུས་རྒྱུན་དུ་ནས་ལབ་དགོས། སེམས་ཤུགས་རྩ་བ་ཉིད་ནས་མ་ཆག་ང་ཚོ་དེ་མང་གཙོ་རེད། མང་གཙོ་ཡིན་དུས་ཙམ་པ་བསམ་ཚུལ་མི་མཐུན་པ་ཡོང་སྲིད་ཀྱི་རེད། འདོད་པ་ཡོད་མེད་མེད་ཡོང་སྲིད་ཀྱི་རེད། སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་གནས་སྟངས་དེ་འདྲ་ཡིན་དུས་ཙམ་པ་ང་ཚོ་སྐྱེ་བོ་ཐ་མལ་པ་ལ་ད་ཡིན་པ་རེད་བ། ཁོ་བཤད་མ་དགོས་རེད། དེ་ཡིན་ཙམ་པ་བསམ་བློ་མ་མཐུན་པ་ཡོང་བསྡད་ཀྱི་རེད། ཡིན་ནའི་ད་ལྟའི་གི་རྣམ་པ་དེ་ད་ཡག་པོ་མ་རེད། ད་ཡིན་ནའི་ཁྱེད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་མ་གནང་། བོད་ནང་ལ་ཡོད་མཁན་ཡིན་ནའི་རེད། བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་གཟིགས་པ་ཡོད་པ་བྱས། ལྷ་ཆོས་སྐྱོང་སྲུང་མས་ཀྱི་གྲོགས་འཕྲིན་ལས་ཡོད། སོ་སོ་སོའི་གི་ལྷག་བསམ་རྣམ་དག་གི་ལས་ཀ་བྱས་པ་ཡིན་ན། ཨ་ནི་ང་ཚོ་སུ་གཅིག་ལ་ཡ་ཞེད་སྣང་ཚ་སྣང་བྱེད་དགོས་ཀྱི་ཡོད་མ་རེད། ལས་ཀ་འདི་ཚོ་ཡིན་ནའི་རང་བཞིན་གྱིས་འགྲུབ་ཡོང་གི་རེད། དཀའ་ལས་བརྒྱབ་དང་རེད་བ། ནང་ཁུལ་གྱི་འདི་ཞེ་དྲག་དེ་ག་རེ་གསུངས་པ་ཡིན་ནའི་སྙིང་རྗེ་བསམ་ནས་བཞག་ཤེས་ན་འགྲིག་གི་རེད། ཨ་ནི་གཞན་པ་ག་དགོས་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ཧུར་ཐག་པ་དང་གནང་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། ད་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ལ།